བསྟན་འཛིན་སྦྱིན་པ། དྲུག་དེ། ང་དེ་མ་ཀར་དེ་བཤད་རོགས་ཞུ་རོགས། ང་དེ་ནམ་བར་མིང་གཅིག་བཟོས་ད། གཅིག་དོན་གྲུབ་ལབ་ནས་ལ་ཚེ་རིང་དོན་གྲུབ་ཅུང་དེ་ནས་ཤེས་གཅིག་ཨ་ལེ་གཅིག་སོང་། ང་ཚོ་མིང་ཆ་ཚང་ཀློག་དེ་དུས་དེ་བར་དུས་ཚོགས་འདུག་ཨ་ལེ་ལོ་སྐད་ཡ། དེ་གཅིག་དེ་མིང་ཀློག་མ་དགོས་དེ་བར་དུ་དམར་པོ་འཐེན། ཨ་ལེ་ཡ་གི་རོ། དུས་རྒྱུན་ག་རེ་ལབ་དགོས་རེད་ག་ཤེད། ཤར་ཕུང་ཚོ་ཤིན་འདྲ་རེད་གི་ལ། ཨ་ལེ་ཡ་གི་རོ། དེ་གཞན་པ་ཀློག་མ་དགོས་དེ་བར་དུ་ཧའི་ལེགས་ཅི་ད། ཨ་ལེ་ཡ་གི་རོ། ཁྱེད་འདི་ལ་ཨེར་ཆི་ཤི་ག་ག་འདྲས། མར་ད་ཁྱེད་རང་དོན་གྲུབ་ལབ་ན་འགྲིག་པས། དོན་གྲུབ་ཚེ་རིང་མ་ལབ་ན་འགྲིག་ར། ཚེ་རིང་སུབ་ད། ཨོ་ཁེ། རིན་ཆེན། བརྩོན་འགྲུས། བསྟན་འཛིན་མ་གཏོགས། ཚེམ་བོའི། ཚམ། When you're not using, switch off the mic. Everything that you speak is being recorded. So when you're Just keep it here. If somebody makes sound from here like this, like this. ཧ་ལོ། ཨོ་ཁེ། ད་ལྟ་ལྷག་པ་ལགས་ག་པར་ཡོད་རེད། ཨོ་དེ་ཕེབས་རོགས་གནང་ཞུ་འདུག་ལྷག་པ་ལགས། ལྷག་པ་ལགས། ང་དེ་ཡོང་གི། ང་ད་ལྟ་ཁོ་ཨིན་ཊར་བིའུ་ལེན་བྱེད། གཟིགས་མོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་རིང་ཉིན་གུང་གི་མཐའ་མའི་རྩེད་འགྲན་དུ་འགོ་བཙུགས་པ་རེད། བྱས་ཙང་དེ་རིང་མཐའ་མའི་རྩེད་འགྲན་དེ་ལ། ལྷོ་ཕྱོགས་གཞིས་ཆགས་གཉིས་སྦེལ་ཀོབ་དང་ལུགས་བསམ་གྱི་རྩེད་མོའི་རུ་ཁག་དང་། དེ་ནས་ཀྱི་བདེ་སྐྱིད་སླར་གསོའི་རྩེད་མོའི་རུ་ཁག་གཉིས་འདུག་བྱས་བྱས་མཐའ་མའི་རུ་ཁག་གཉིས་དེ་འདུག་རྩེད་དགོས་རེད། བྱས་ཙང་ད་ལྟ་དེའི་རྩེད་མོ་དེ་གོ་སྒྲིག་དེ་ད་ལྟ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བཅས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ། དེ་ནས་དབུས་གཞོན་ནུ་ལྷན་ཚོགས་བཅས་ཐུན་མོང་གི་རུ་ཁག་ཁ་སང་དེ་གའི་ཚོགས་པ་གསུམ་ཐོག་ནས་ཨ་ནི་གོ་སྒྲིག་ཞུ་དགོས་རེད། དེའི་དམིགས་ཡུལ་གཙོ་བོ་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་གློ་ནད་ཊི་བི་ན་ཚ་ཟེར་ནས་མང་པོ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་དགོས་རེད། བྱས་ཙང་ཊི་བི་ན་ཚ་འདི་སྔོན་འགོག་དང་འདི་མེད་པ་བཟོ་བྱེད་དེའི་གི་ཨ་ནི་ཅིག་གི་བརྗོད་གཞིའི་ཐོག་ནས་ཁོང་ཚོས་རྩེད་མོ་འདི་གོ་སྒྲིག་ཞུ་དགོས་རེད། བྱས་ཙང་ཨིན་ཇིའི་ནང་ལ་བྱས་ན་ཨ་ནི་End TB་ཟེར་དེ་རེད། བྱས་ཙང་ད་ལྟ་དེ་རྩེད་མོ་རྩེ་མཁན་དེ་ངས་ད་ལྟ་དེ་རྩེད་མོའི་གི་རུ་དཔོན་གཉིས་དེ་གོ་སྒྲིག་ཞིག་ཞུས་བྱས་དེ་ཁོ་ན་ངས་བཀའ་འདྲི་ཞུ་ཡ་ཞིག་ཡོད། དེ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ནོར་བུ་ང་ཨིན་ཊར་བིའུ་ལེན་མཁན་ད། ནོར་བུ། ནོར་བུ། ཨིན་ཊར་བིའུ་ལེན་མཁན་ད། ད་ལྟ་ངས་དྲི་བ་ཞུ་ས་དེ་ལུགས་བསམ་གྱི་རྩེད་མོའི་ད་ལྟ་རུ་དཔོན་དོན་གྲུབ་ཚེ་རིང་ལགས་རེད། དོན་གྲུབ་ཚེ་རིང་ལགས་ཁྱེད་རང་ཚོ་ད་མཐའ་མའི་རུ་ཁག་དེར་སླེབས་བསྡད་པ་རེད། བྱས་ཙང་རྩེད་མོ་འདིའི་ཐོག་ལ་རྣམ་པ་ཚོས་ད་ཅིག་གྲ་སྒྲིག་རེ་ག་འདྲས་གནང་ཡོད་ན། ཁ་སང་ཁྱེད་ཚོ་དང་དེ་ད་ལྟ་རྡ་རམ་ས་ལ་ཨོལ་སི་ཊར་མཉམ་དུ་རྩེས་རེད། དེ་རིང་ཡང་དེ་རུ་ཁག་རྦད་དེ་ལྷོ་ཕྱོགས་རུ་ཁག་གསར་པ་རེད། བྱས་ཙང་འདིའི་ཆེད་དུ་རྣམ་པ་ཚོས་གྲ་སྒྲིག་ག་འདྲས་བྱས་ཡོད་ན་འཆར་གཞི་ག་རེ་ཡོད་ན། ཨ་ནི་ཐོག་མ་དེ་ལ་ཨ་ནི་དྲ་རྒྱ་ནས་གཟིགས་མཁན་ཚང་མར་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ད་ལྟ་ང་ཚོ་ད་དེ་རིང་ཕའི་ནལ་དེ་ང་ཚོ་སྤྱི་བཏང་འདི་རེད། ཁོང་ཚོ་ང་ཚོ་གཞིས་ཆགས་སྦེལ་ཀོབ་དང་གཞིས་ཆགས་གསར་པ་བདེ་སྐྱིད་སླར་གསོ་རོ། ད་སྤྱི་བཏང་ནས་ང་ཚོ་ད་དེ་ལ་རྡ་རམ་ས་ལ་རྩེད་ག་སླེབས་དུས་ལ་དེ་མཉམ་དུ་རྩེད་དེ་དགོས་རོ་རྟག་པ། ང་ཚོ་ཕྱི་དྲོ་རྟག་པ་ང་རང་ཚོ་ཕར་ཚུར་ནང་ཁུལ་རྩེད་དེ་དགོས་རོ། ངོ་ཤེས་ནས་ད་དེ་འདྲ་སོང་ཙང་ཕར་ཚུར་ངོ་ཤེས་དེ་ཅོ་རེ་ཅོ་རོ། སུ་ག་བ་ལ་ཡག་ག་བརྩི་གི་ཡོད་དང་སུ་ག་བ་ལ་སྡུག་ག་བརྩི་གི་ཡོད་དེ་འདྲ་འདྲ་བོ་བྱས། ཨ་ནི་ཕར་ཚུར་ང་ཚོ་ཊིམ་མི་ཊིང་ལ་ད་གྲོས་བསྡུར་ཏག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 ་བྱེད་བཞིན་པ་ཡིན་རོ། དེ་འདྲ་ཨོ་ཟེར་ཡག་པོ་རེད་ཟེར་ད། དེ་ནས་ཁྱེད་རང་ཚོས་ད་རྩེད་མོ་རྩེ་མཁན་ནང་གཙོ་བོ་དེ་སུ་ཡིན་པ་ལ། གཙོ་བོ་དེ་ང་རང་ཚོ་དམིགས་ཡུལ་དེ་ཡིན་རོ། ཕྱི་ལོགས་རྩེ་མཁན་གཙོ་བོ་ཟེར་ན་མི་གཅིག་ད་སྟོན་ཡོད་མ་རེད་རོ། ཚང་མ་ཕྱི་ལོགས་ནས་ཡང་གཡུག་མཁན་3་པོའིན་ཊི་ལ་སོགས་པ་གཡུག་མཁན་ཡོད་རོ། ད་ག་ནང་བཞིན་གྱི་ནང་ལོགས་ལ་པི་ཝོཊ་རྩེ་མཁན་ཡོད་རོ། བིག་མེན། མི་ཆེ་བ་རྩེ་མཁན་ནང་ལོགས་ཡག་པོ་དེ་འདྲ་ཡོད་རོ། གཉིས་གསུམ་ཅིག་ད་ག་ནང་བཞིན་གྱི་ཨ་ནི་ཕཱསི་ཊི་བྷི་རེག་ལ་ཡོད་རོ། བོལ་རི་བོན་ཌི་རག་པ་དང་རྒྱུག་ཤར་ལེན་མཁན། སི་ཊེ་མི་ན་ཡག་པོ་ཡོད་མཁན་ལོ་ཆུང་བ་དེ་ནས་ཡང་ཁ་ཤས་ཡོད། ཚང་མ། ལགས་ལགས་སོ། ཐུགས་རྗེ་གནང་། ཡེས། ལྷག་པ་ལགས། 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 འོ་ཊིམ་མ་བཏང་ཤག་ཡེ་ལྷག་པ་ལགས་ཡོད་འགྲོ་ཤག་ཚར་འགྲོ་རེད། བཀྲ་ཤིས་བདེ་ལེགས་ལྷག་པ་ལགས། དེ་རིང་ངས་དྲི་བ་ཞུ་ས་དེ་བདེ་སྐྱིད་སླར་གསོ་གི་རུ་ཁག་གི་རུ་དཔོན་རེད། ལྷག་པ་ལགས་རྣམ་པ་ཚོ་ད་གཉིས་ཀའི་ལྷོ་ཕྱོགས་གཞིས་ཆགས་རེད། གཉིས་ཀའི་ཊིམ་གྱི་ཕར་ཚུར་རྩེད་མོ་རྩེ་མཁན་ཚང་མ་ཧ་གོ་བསྡད་ཡོད་རེད། བྱས་ཙང་དེ་རིང་དེ་རྣམ་པ་ཚོས་ཅིག་དམིགས་བསལ་གྲ་སྒྲིག་ག་རེ་བྱས་ཡོད་ན། ད་ང་ཚོ་དམིགས་བསལ་ལབ་ན་ད་ང་ཚོ་ད་ག་རང་ནམ་རྒྱུན་ནས་ཞིག་ད་ང་ཚོ་དེ་རིང་མེན་ཊུ་མེན་རྩེ་ཡིན་དང་པོ། ཨ་ནི་ང་ཚོ་པི་ལན་དེ་དེ་རིང་མེན་ཊུ་མེན་ཡིན་གྱི་ལ། དེ་ཁྱེད་རྣམ་པ་ཚོ་ངོས་ནས་ད་ཅིག་གཙོ་བོར་ཅིག་སུ་ཡིན་ན། ཅིག་ད་གེམ་མེ་ཀར་ཟེར་ཅིག་ཡོད་རེད། དེ་མ་ཡིན་པའི་ཡང་ཅིག་གི་ཕ་གི་ད་གཙོ་བོར་ཅིག་ཡོད་རེད་པས། ཤུ་ཊར་ཡིན་པས་ན་བླུག་གི་ཡིན་ན་བླུག་མཁན་གཙོ་བོ་སུ་ཡིན་མིན་དང་། དེ་ནས་ཊིམ་གྱི་ད་ཕ་གི་གེམ་བཟོ་མཁན་དེ་གཙོ་བོ་དེ་སུ་སུ་ཡིན་ན། ལ་ཕར་ཕྱོགས་ཊིམ་དེ་གསུང་གི་ཡོད་ན་གྱི་ལ། ཁྱེད་རང་ཚོ་རང་། ཨ་ལ་ད་ང་རང་ཚོ་གི་ད་དེ་ད་ཊིམ་དེ་ད་པོའིན་ཊི་གཱཌ་ད་ཁོ་རང་རྡོ་རྣམ་ཁོ་རང་བྱེད་ཀྱི་ཡོད་རེད། ཊིམ་བཟོ་མཁན་ཁོ་རང་རེད། ད་ང་གཉིས་ཤེས་རབ་དང་ང་གཉིས་ད་ང་གཉིས་གཟུགས་པོ་རིང་ང་ཡིན་ད་ང་གཉིས་ནང་ལོགས་ལ་རྩེ་ཡ་བྱེད་དེ་འདྲའི་པི་ལན་འགྲོ་ཡོད་རེད། ཨ་ནི་བསོད་ནམས་ནི་3་པོའིན་ཊི་ཡག་པོ་རེད། ཨ་ནི་ཁོ་ལ་ད་རེས་3་པོའིན་ཊི་ཅན་སི་སྤྲད་ཡ་འགྲོ་བྱེད་ང་ཚོ་གེམ་པི་ལན་ད། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ལྟ་རུ་ཁག་གཉིས་དེ་མི་ནས་ཡར་ཐོན་ཡོང་གི་ཡོད་རེད། བྱས་ཙང་རུ་ཁག་གཉིས་དེ་ཝན་ཡར་ཐོན་བྱས་ངོ་སྤྲོད་བྱས་རེད། དེ་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མི་རྗེ་དཔལ་ལྡན་སྲིད་སྐྱོང་ཆེན་པོ་མཆོག་སྐུ་ངོ་བཀའ་བློན་རྣམ་པ། གཞན་ཡང་སྐུ་མགྲོན་རྣམ་པ། མི་མང་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ ད་ལྟ་དེ་པ་སངས་ལགས་ཀྱིས་འདི་ངོ་སྤྲོད་ཞུ་གི་ཡོད་རེད། དང་པོ་དེ་ལྷོ་ཕྱོགས་གཞིས་ཆགས་TTL་གི་ཊིམ་ལྷུན་གྲུབ་ལགས། ལྷུན་གྲུབ་ནམ་བར་4་ལྷུན་གྲུབ་ལགས་ཡར་ཕེབས་རོགས་གནང་། དེ་བཞིན་དགྲ་རྣམ་ལགས། ལྷུན་གྲུབ་ལགས། དགྲ་རྣམ་ལགས། ཕུན་ཚོགས་ལགས། བྱང་ཆུབ་ལགས། བློ་བཟང་ལགས། ལྷག་པ་ལགས། རྒྱལ་མཚན་ལགས། དཀོན་མཆོག་ལགས། བཤད་སྒྲུབ་ལགས། བསོད་ནམས་ལགས། འདི་བར་དེ་ཟུར་དཔང་གཉིས་ཀྱི་མིང་ཞིག་ཞུ་ཡ་ཡིན། རེ་ཕ་རི་ར་ཧིམ་ཁཱན། རེ་ཕ་རི་གཉིས་པ་དེ་ར་ཧུལ་ཀུ་མར། འདི་ཞོར་ལ་ལུགས་བསམ་གྱི་པི་ལེ་ཡར་བསྟན་འཛིན་ལུང་རིགས་ལགས། བཀྲ་ཤིས་དབང་ཕྱུག་ལགས། བསྟན་འཛིན་སྦྱིན་པ་ལགས། དོན་གྲུབ་ཚེ་རིང་། རིན་ཆེན་བསྟན་འཛིན། རིན་ཆེན་བསྟན་འཛིན། བཀྲ་ཤིས་སྟོབས་ལྡན་ལགས། བསྟན་འཛིན་ཨོ་རྒྱན། ད་ལྟ་རུ་ཁག་སོ་སོ་དེ་ངོ་སྤྲོད་བྱེད་དགོས་རེད། རྩེད་མོ་རྩེ་མཁན་རེ་རེ་ཡར་ཐོན་བྱས་དེ་ནས་ངོ་སྤྲོད་བྱེད་དགོས་རེད། ཐུགས་རྗེ་གནང་། ད་ལྟ་དེ་སྐུ་མགྲོན་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་བྱས། ཨ་ནི་ཤེས་རིག་བཀའ་བློན། བདེ་སྲུང་བཀའ་བློན། ཨ་ནི་ཁྲིམས་ཞིབ་ཟུར་པ་འཇམ་དཔལ་ཆོས་བཟང་ལགས། ཨ་ནི་དེ་ནས་འཕྲོད་བསྟེན་བཀའ་བློན། བོད་མི་སྤྱི་འཐུས་ཚོགས་གཙོ་ཟུར་པ། དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་མཆོག་གིས་གཙོས་པའི་སྐུ་ངོ་བཀའ་བློན་རྣམ་པ་དང་། སྐུ་ངོ་སྤྱི་འཐུས་རྣམ་པ། དེ་ནང་བཞིན་གཞན་ཡང་འདི་གར་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་རྣམ་པ་དང་། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་དེ་དེ་མ་ད་ལྟ་ཅིག་ སྐྱ་སེར་མི་མང་ཚང་མ་ཐམས་ཅད་ལ་གནང་དགོས་རེད། བོད་མིའི་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ང་ཚོས་མཁྱེན་གསལ་ལྟར། འཛམ་གླིང་འདིའི་ནང་གློ་ནད་ཊི་བི་འགོག་ཐབས་ལས་འགུལ་ཤུགས་ཆེ་འགྲོ་མུས་སོང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱུན་འཁྱོངས་ཐུབ་པའི་ལས་འཆར་དམིགས་ཚད་འོག་ཕྱི་ལོ་2030་བར་ལོ་ཁག་གཏན་འབེབས་གནང་། དེའི་དམིགས་ཚད་གཙོ་བོ་གཅིག་ནི་གློ་ནད་ཊི་བི་འགོག་ཐབས་དེ་ཆགས་ཡོད། ལོ་དེའི་བར་གློ་ནད་ཊི་བི་ན་ཚའི་དབང་གིས་འདས་གྲོངས་ཀྱི་གྲངས་ཚད་90%་ཙམ་ཉུང་དུ་བཏང་ཐུབ་པ་དང་། ན་ཚ་གསར་སྐྱེས་གྲངས་ཚད་80%་ཙམ་ཉུང་དུ་འགྲོ་བའི་རེ་བ་བཅངས། དེ་བཞིན་རྒྱ་གར་གཞུང་གིས་ཕྱི་ལོ་2025་བར་དང་། མངའ་གཞུང་ཧི་མ་ཅལ་གཞུང་ནས་ཀྱང་ཕྱི་ལོ་2022་ནང་ཚུད་གློ་ནད་ཊི་བི་འགོག་ཐུབ་པའི་དམིགས་ཚད་བཟུང་ཡོད། དེར་བརྟེན། འཛམ་གླིང་རྒྱལ་སྤྱིའི་གི་འཕྲོད་བསྟེན་ལས་ཁུངས་ཀྱིས་2035་ནང་ཨ་ནི་བའི་ཊི་བི་ལས་གཞི་མེད་པ་བཟོ་བའི་ཆེད་བྱེད་དགོས་རེད། དེ་ནས་ཀྱི་རྒྱ་གར་ནང་ལ་2022་ལ་རྩ་མེད་བཏང་ཡག་གི་དེ་བྱེད་དགོས་རེད། བྱས་ཙང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་གིས་དེ་ལས་གཞི་ཞིག་བཙལ་བྱས་བོད་པའི་སྤྱི་ཚོགས་ནང་ལོ་5་ནང་ལ་ཊི་བི་གི་ནད་གཞི་དེ་མེད་པ་བཟོ་ཡག་གི་ད་ཅིག་ད་ཐབས་ལམ་ཅིག་བཙལ་དགོས་རེད། ལས་འགུལ་ཅིག་བརྩམས་ཚར་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་། དེའི་ཐོག་བོད་ཀྱི་རྒྱལ་ཡོངས་རྩེད་འགྲན་ཚོགས་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་གོ་སྒྲིག་ཆེད་མཉམ་འདེགས་གནང་ཡོད། ད་ལྟ་དེ་ཚོགས་པ་གསུམ་གྱི་ངོ་སྤྲོད་ཞུ་དགོས་རེད། གནས་སྡོད་ས་གནས་ཁག་ནང་ཁུལ་རྩེད་འགྲན་གྱི་དྲག་འདེམས་རྩེད་མོའི་རུ་ཁག་12་འདི་གར་རྡ་སར་ཉིན་ཤས་ནས་མཐའ་མའི་འགྲན་བསྡུར་བསྐྱངས། ད་རིང་མཐའ་མའི་རྩེ་ཕུད་འགྲན་བསྡུར་ཞུ་རྒྱུར། རྒྱ་གར་ལྷོ་ཕྱོགས་ སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོ་བར་རྩེད་འགྲན་གནང་རྒྱུ་ཡིན། ཐུགས་རྗེ་ཆེ། Good afternoon, ladies and gentlemen. ད་འདི་དབྱིན་སྐད་ནང་ལ་གསུང་དགོས་རེད། It is my great honor to extend a welcome to all participants, onlookers, and of course, a very special welcome to our dignitaries. We all are aware that the world is moving towards ending TB through TB-N campaign. The Sustainable Development Goals for 2030 were adopted by the United Nations in 2015. One of the targets is to end the global TB epidemic. The WHO End TB strategy, approved by the World Health Association in 2014, calls for a 90% reduction in TB deaths and an 80% reduction in the TB incidence rate by 2030 compared with 2015. India has set the End TB target for the year 2025. Himachal Pradesh has set its target by 2021-22, and so did Central Tibetan Administration joins its hands in achieving the End TB target. Though the number of TB cases is decreasing in the Tibetan community in India, it is still very high for a population of about 100,000. Therefore, this event, the very first ever basketball tournament funded by Central Tibetan Administration, aims to bring Tibetans focus on the issues of TB and to get support and commitment from everyone, everywhere, connected to the Tibet cause to work towards fulfilling the End TB goal. Tibetan National Sports Association and Tibetan Youth Congress, from the beginning of this event, supported Department of Health as part of Call to Action for TB Free campaign. CTA was formulating the idea of basketball tournament defense against TB since long, and for the last few months, with the support of Tibetan National Sports Association, Tibetan Youth Congress, and at certain places even Tibetan Women's Association supported us to bring the best team here for the final selection from Tibetan settlements across India and Nepal. Finally, we present two winners facing for the championship tournament. We wish the players a very good luck and looking forward for the support and participation from our people in achieving the End TB goal. Thank you. དེ་ནས་དཔལ་ལྡན་ཁོང་སྲིད་སྐྱོང་མཆོག་འདི་གར་ཁྱུག་ཙམ་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་དང་དེ་ནང་བཞིན་རྩེད་འགྲན་པ་རྣམ་པའི་མཉམ་དུ་ལ་སྐུ་པར་བསྒྲོན་ནས་ཐུགས་རྗེ་ཆེ་གནང་། སྲིད་སྐྱོང་ཤེལ་དཀར་ལགས་མའིག་འདི་བསད་བཞག་ཡིན་ཟེར་གང་ཟེར་ན། རྣམ་པ་ཚང་མ་ད་ལྟ་སིལ་བུ་སྤོ་ལོའི་འགྲན་བསྡུར་འདི་ཟིན་ཐོ་ཟིན་བྲིས་ཆགས་ཡོད་རེད་བསམ་གི་མ་རེད་པས། རེད་པས། ད་ལྟ་སྲིད་སྐྱོང་གིས་བཀའ་སློབ་གནང་ཡོད་རེད། ད་རེས་དེ་སིལ་བུ་སྤོ་ལོའི་འགྲན་བསྡུར་གནང་མཁན་ད་མཐའ་མ་དེ་ཆགས་ཡོད་སྐོར་དེ་གཉིས་ཀ་ཊིམ་གཉིས་ཀ་སྦེལ་ཀོབ་པའི་ཆགས་རེད་ཤག་དེ་བྱས་བྱས་ཐོག་མ་དེ་ལ་སིལ་བུ་སྤོ་ལོའི་ཆ་ཤས་ལེན་མཁན་ས་གནས་ནས་བྱས་བྱས་རྡ་རམ་ས་ལ་བར་དུ་ཆ་ཤས་ལེན་མཁན་རུ་ཁག་ཚང་མ་ལ་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། འདི་ཐོག་ལ་ད་ས་གནས་གཞོན་ནུ་རེད། ད་ནང་བཞིན་ད་ང་ཚོའི་བོད་ཀྱི་རྩེད་རིགས་ཚོགས་པ་རེད། གཙོ་བོ་ད་འཕྲོད་བསྟེན་ལས་ཁུངས་ནས་འགན་འཁྱེར་བྱས་ད་ལྟ་བར་དུ་འདི་སིལ་བུ་སྤོ་ལོ་གི་འགྲན་བསྡུར་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད། གང་ལ་ཟེར་ན་ད་ང་ཚོའི་སྤྱི་ཚོགས་ནང་ལ་གློ་ནད་ཟེར་མཁན་རེད། ཊུ་བར་ཀུ་ལོ་སིས་ཀྱི་ན་ཚ་འདི་ད་བྱུང་བྱས་ཡུན་རིང་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ཕྱོགས་གཅིག་ནས་ཊི་བི་གི་ན་ཚ་འདི་ཉམ་ཐག་སྐྱོ་བོ་དེ་འདྲའི་ན་ཚ་རེད། ད་སྐྱབས་བཅོལ་བ་ན་ཚ་དེ་འདྲ་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་ད་གློ་ནད་དང་འབྲེལ་བའི་ཐོག་ནས་ད་ལོ་50 60འགྲོ་གི་རེད། ད་ད་ལྟ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལ་གློ་ནད་དེ་ད་ལྟ་ཡིན་ནའི་གནས་ཡོད་དུས་སྒང་ལ་ད་དེ་མེད་པ་བཟོ་ཐུབ་ཡ་རྩ་མེད་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་ནས་ད་2030ཐམ་པའི་ལོ་རྩ་མེད་བཟོ་གི་ཡིན། འཛམ་གླིང་ཡོངས་ནང་། རྒྱ་གར་རྒྱལ་ཡོངས་ཡིན་པ་ཡིན་ན་2025། ཧི་མ་ཅལ་དང་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་ཟིན་ཡས་དེ་ད་2021་22རེད། དེ་སོང་ཙང་ཨ་ནི་ཡོང་རྒྱུ་ལོ་གསུམ་བཞི་དེ་ནང་ལ་ང་ཚོ་ཚང་མས་ཀྱི་འགན་འཁུར་བཞེས་བྱས་གོ་རྟོགས་སྤེལ་བྱས་གློ་ནད་དེ་ང་ཚོ་སྤྱི་ཚོགས་ནང་ད་མེད་པ་བཟོ་ཡ་ཆེད་དུ་ད་རེས་སིལ་བུ་སྤོ་ལོ་གི་འགྲན་བསྡུར་འདིའི་ཐོག་ནས་འདི་བརྒྱུད་བྱས་ཨ་ནི་སྤྱི་ཚོགས་ཡོངས་ནང་གོ་རྟོགས་སྤེལ་ཡ་ཆེད་དུ་འདི་ག་རེ་ང་ཚོ་འདི་སིལ་བུ་སྤོ་ལོ་གི་འགྲན་བསྡུར་འདི་ཨ་ནི་གོ་སྒྲིག་ཞུས་བཞག་པ་ཞིག་རེད། དེ་དང་དེ་བཞིན་ང་ཚོ་སྤྱི་ཚོགས་ནང་ལ་ཡང་ན་ཚ་གཞན་དག་མང་པོ་ཡོང་གི་རེད། ང་ཚོ་སྤྱི་ཚོགས་ནང་ལ་ཁྲག་ཤེད་ཀྱི་ན་ཚ་ཡིན་ནའི་རེད། ཧེ་པ་ཊའི་ཊི་སི་ན་ཚ་ཡིན་ནའི་རེད། བརྒྱ་ཆ་བཀོད་པ་ཡིན་ན་འཛམ་གླིང་གི་མཐོ་ཤོས་ཆགས་ཡོད་འདུག་ཊི་བི་གི་མཐོ་ཤོས་ཆགས་ཡོད། ཊི་བི་ག་རེ་ཟེར་ན་ད་ཟ་ཡག་འཐུང་ཡག་མེད་ཙང་འཕྲོད་བསྟེན་ལ་དོ་སྣང་མ་བྱས་ཙང་གཟུགས་པོ་སྐྱོ་པོ་ཆགས་རྗེས་སྐྱོ་པོ་གི་ན་ཚ་ན་ཡོང་གི། ད་ཁྲག་ཤེད་དང་ཧེ་པ་ཊའི་ཊི་སི་ག་རེ་ཆགས་ཡོད་ཟེར་ན་ཕྱུག་པོའི་ན་ཚ་རེད། གཅིན་སྙི་མང་དྲགས། ཤ་མང་དྲགས། ཟ་ཡག་མང་དྲགས། དེ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལ་ཕྱུག་པོ་གི་ན་ཚ་དེ་མང་ཤོས་བྱས། སྐྱོ་པོ་གི་ན་ཚ་དེ་མང་ཤོས་ཆགས་ཡོད་དུས་སྒང་ལ་གཞན་དང་མ་འདྲ་བའི་ན་ཚ་ཅན་གྱི་སྤྱི་ཚོགས་ཆགས་ཏེ། ད་འདི་སོང་ཙང་ག་རེ་བྱེད་དགོས་འདུག་ཟེར་བ་ད་ང་ཚོའི་གི་ད་སྔོན་འགོག་ཟེར་ཏེ། Prevention is better than cure ཟེར་བ་ལ་འདི་ཡོང་ཡ་ལ་ད་ང་ཚོ་གཞིས་ཆགས་ཁག་ནང་ལ་འཕྲོད་བསྟེན་དོ་སྣང་ཡོང་ཡ་ཆེད་དུ་ད་རྐང་རྩེད་སྤོ་ལོའི་གི་ཐང་སྟེང་རྒྱག་པ་བྱུང་ནས་རྒྱག་གི་ཡིན། ཨ་ནི་སིལ་བུ་སྤོ་ལོའི་ཐང་སྟེང་རྒྱག་གི་ཡིན་ནའི་ཡང་ལག་རྩེད་སྤོ་ལོའི་ཐང་སྟེང་རྒྱག་པ་ཡིན་ནའི་ཡང་ཨོ་པན་ཇིམ་འདི་འདྲ་བྱེད་པ་ཡོད་པ་ཡིན་ནའི་ག་ཚོད་བཙུགས་ཐུབ་པ་ཡིན་ནའི་ག་ཚོད་རྒྱབ་ཐུབ་པ་ཡིན་ནའི་ཡང་གཞོན་སྐྱེས་ཚོ་རྩེད་མོ་ལ་དོ་སྣང་མང་ང་བྱེད། ད་ག་ནང་བཞིན་གཞན་ཟ་ཡག་བཏུང་ཡག་མ་རེད་པས། སྐྱིད་པོ་བཏང་ཡག་མཚམས་མཚམས་ཡང་ཐ་མག་ཉལ་ཐག་འཐེན་ཡག་བཟོ་འདྲ་བོ་དང་དུས་ཚོད་འཕྲོ་བརླག་བཏང་ཡག་བཟོ་འདྲ་བོ་དང་འདི་འདྲའི་ངང་དོ་སྣང་ཉུང་བ་དང་ཨ་ནི་རྩེད་ཐང་ནང་ཕྱིན་བྱས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྩེད་རིགས་ལ་དོ་སྣང་ཆེ་ཡག་ཡོང་ཡག་ཆེད་དུ་ད་ང་ཚོ་བཀའ་ཤག་གོང་མ་རེད། ད་ལྟ་ནས་ད་ཐང་ག་ག་འདྲ་ཞིག་དགོས་ཀྱི་ཡོད་ནའི་ཡང་དེའི་གི་དངུལ་མ་རྩ་དེ་བོད་མི་སྒྲིག་འཛུགས་ཕུལ་གྱི་ཡིན་བྱས་བྱས་ད་རྩེད་ཐང་མང་པོ་བརྒྱབ་བྱས་འགྲོ་བསྡད་དགོས་པ་དེ་གས་ད་གཞོན་སྐྱེས་ཁག་གི་འགན་འཁྱེར་བྱས་རྩེད་རིགས་སྣ་འདོན་སྣ་ཚོགས་གོ་སྒྲིག་ཞུ་དགོས་པ་རེད། དེའི་བརྒྱུད་བྱས་ད་ང་ཚོ་མ་འོངས་ད་ལྟ་བར་དུ་ད་ན་ཚ་སྐྱོ་བའི་ན་ཚ་དང་ཕྱུག་པའི་ན་ཚ་གཉིས་ཀ་ཡོད་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད་དེ། མ་འོངས་པའི་གཞོན་སྐྱེས་ཚོ་ན་ཚ་ཅི་ཡང་མེད་པའི་ཐོག་ནས་ད་བོད་པའི་སྤྱི་ཚོགས་ཟེར་དུས་སྒང་ལ་ཐང་ཤོས་ཀྱི་ཆགས་ཡ་རེ་བ་བྱེད་དེ་དགོས་པ་རེད། དེ་སོང་ཙང་ད་འདི་རྩེད་མོ་འདི་དུས་བརྒྱུད་བྱས་གོ་རྟོགས་སྤེལ་བའི་ཐོག་ནས་སྤྱི་ཚོགས་ཡོངས་ནང་ལ་ཨ་ནི་དམིགས་བསལ་ཊི་བི་ན་ཚ་འདིའི་ཐོག་ལ་ཧེ་པ་ཊའི་ཊི་སི་གི་ཉེན་ཁ་ཅིག་ཡོང་བསྡད་ཡོད་རེད། HIV ཨེཌས་གི་ཡོང་གི་ཡོད་རེད། འདི་གའི་སྤྱི་ཡོངས་སྒང་ལ་དོ་སྣང་གནང་རོགས་གནང་ཞེས་བྱས་ལས་འགུལ་ཞུ་བཙུགས་དེ་རེད། ད་ལན་ག་ཡ་བྱས་པ་ཡིན་པ་ཡིན་ན་ཨ་ནི་སིལ་བུ་སྤོ་ལོ་རྩེད་མཁན་རུ་ཁག་ཚང་མ་ཊིམ་ཚང་མ་ཞེ་པོ་ཡག་པོ་རྩེད་ཀྱི་འདུག་དམིགས་བསལ་སྦེལ་ཀོབ་ནས་ཡོད་མཁན་ཚོ་གི་གདམ་དེ་འདྲས་བྱེད་ཀྱི་འདུག་ས། དེ་སོང་ཙང་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ན་ཡང་བོད་པ་ལྕགས་སྒང་ལ་བོད་ཆོམ་ཅིག་རྒྱག་མཁན་དེ་འདྲ་ཡིན་ན་ང་ཚོ་ཅིག་ལྟ་དགོས་འདུག་ཞེས་བྱས་ཇི་སྲིད་རྒྱལ་ལྷན་ཁང་འདི་འཕྲོད་བསྟེན་ལྷན་ཁང་ནང་དུ་རྒྱལ་ཡོང་མ་རེད་དེ། ཤེས་རིག་བཀའ་བློན་དང་བདེ་སྲུང་བཀའ་བློན་ཅིག་དང་ང་རང་སྲིད་སྲིད་བྱས་ཀྱི་ད་རེས་དེ་གཟེངས་རྟགས་ཕེབས་ཡོད་དེ། དེ་ཚོགས་གཙོ་ཟུར་པ་པད་མ་འགྱུར་མེད་ལགས་རེད་ཕེབས་ཤག་ཨ་ནི་འོས་བསྡུ་འགན་འཛིན་ཟུར་པ་དེ་འཇམ་དཔལ་ཆོས་བཟང་ལགས་ཡིན་ཏེ་ཚང་མས་རེད་ཁོ་རང་ད་རེས་ཕའི་ནལ་དེ་གཞན་དང་མ་འདྲ་ཅིག་ཡོང་ཡ་ཆེ་ཞེས་རེ་བ་ཆེན་པོ་ཞེ་དྲག་འདུག་རྣམ་པ་གཉིས་སུ་ཐོབ་པ་ཡིན་ན་ཐོབ་ཤོར་ཅིག་ཡོང་གི་རེད་པ། ཡིན་ན་ཡང་རྩེད་མོ་ཡག་པོ་རྩེ་རོགས་གནང་། ད་ད་ལན་བ་ཡ་ལ་རྒྱབ་རྟེན་ཅན་རྒྱག་ཡོད་མ་རེད་ཟེར་དེ་ཡའི་རྗེས་སུ་ཡི་རང་དེ་རྗེས་རྗེས་ཅན་རེད་ད། བོད་པའི་སྤྱི་ཚོགས་ནང་རྩེད་མོ་རྩེ་རེད་ཟེར་རྒྱབ་རྟེན་བླུག་དགོས་པ་དེ་མ་ཡོང་བྱས་ཨ་ནི་དངུལ་ཁང་ཐོག་ལ་བྱུང་བ་དེ་ཡག་པོ་ཞེ་དྲག་རེད། ཨ་ནི་མ་གཞི་རྣམ་པ་གཉིས་སུ་ཐོབ་ནས་ཁྱད་པར་གང་ཡང་མི་འདུག་སྦེལ་ཀོབ་འགྲོ་ཡ་ནི་རེད་ཤག་སྐབས་དེ་ལ་རེད། གཞིས་ཆགས་ཕར་ཕྱོགས་ཚུར་ཕྱོགས་རེད་མ་གཏོགས་ད་རྡ་རམ་ས་ལ་གཟིགས་མཁན་མང་ཆེ་རྡ་རམ་ས་ལ་རེད་འདུག་མཇུག་མ་ལོ་ཏན་ཏན་རང་ང་ཚོ་འགྲན་བསྡུར་དེ་འདྲ་རིམ་པས་ཡོང་གི་རེད་བསམ་གི་འདུག་དེ་བར་ཆ་ཤས་ལེན་བྱས་རྡ་རམ་ས་ལ་ང་བྱས་ན་མ་གཏོགས་ང་ཚོ་ལྟ་དེ་འདྲ་འགྲིག་གི་འདུག་ཡ་ལ། བྱས་ཏེ་བྱས་ན་རུ་ཁག་གཉིས་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་རེས་དེ་ཕྱག་ལས་གནང་མཁན་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ནས་བྱས་པའི་ཨ་ནི་རྩེད་རིགས་ཚོགས་པ་གི་འགན་འཛིན་ནས་བྱས་ཀྱི་གཞོན་ནུ་དང་བླངས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་། རུ་ཁག་ངོ་སྤྲོད་གནང་སོང་། ད་ལྟ་དེ་TTL ད་ལྟ་ལྷག་པ་ལགས་ཀྱིས་ཁོང་སྲིད་སྐྱོང་ལ་ཨ་ནི་རུ་ཁག་སོ་སོ་ངོ་སྤྲོད་གནང་གི་འདུག་འདིའི་རྗེས་དེ་ད་ལྟ་རུ་ཁག་གཉིས་ཀའི་སྐུ་པར་སྒྲོན་རེད་ཤག་ད་ལྟ་པར་རྒྱག་ཕྱོགས་དེ་ག་པར་རྒྱག་མ་རྒྱག་ད་གཏན་འཁེལ་མི་འདུག་བྱས་ཙང་ཕྱོགས་གཏན་འཁེལ་དང་རུ་ཁག་གཉིས་དེ་པར་རྒྱག་ཡ་རེད། འགྲིག་འདུག་སྐད་འགྲིག་འདུག་ཨ། ཁྱད་པར་ཕྱིན་ཡོད་ན་མེད་ན། ཨོ། ད་ལྟ་རུ་ཁག་གཉིས་ཀའི་ད་ལྟ་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་ལགས། ཨ་ནི་འཕྲོད་བསྟེན་བཀའ་བློན་དབུས་བོད་མིའི་འཕྲོད་བསྟེན་བཀའ་བློན་ཆོས་དབྱངས་ལགས། ཆོས་སྐྱོང་ལགས། དེ་ནས་ཀྱི་ད་ལྟ་དབུས་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འཇིགས་མེད་ལགས། བོད་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་ལགས་བཅས་ཁོང་ཚང་མ་རེད། རུ་ཁག་གཉིས་ཀའི་པར་དེ་བརྒྱབ་ཚར་བ་ཅིག་རེད། ད་ཡང་དེ་གི་ལ་སོ་ཁ་སང་ཅིག་པར་རྒྱག་རེད་ཤག་དེ་གི་ལ་སོ་ཁ་སང་ཅིག་པར་རྒྱག་རེད་ཤག་དེ་ནི་ལུགས་བསམ་གྱི་ཅིག་ཁ་སང་ཅིག་རྒྱག་རེད་ཤག་རེཕ་རི་གཉིས་ལས་ཡོད་མ་རེད། ད་ལྟ་དེ་དུ་པང་དེ་གའི་ད་ལྟ་ཨམ་རི་སར་ནས་སླེབས་རེད། བྱས་ཙང་ཁོང་ཚོ་དེ་གའི་པན་ཇབ་ནེ་ཤ་ནལ་དེ་ཟུར་དཔང་དེ་འདྲ་རེད། ད་ལྟ་རུ་ཁག་གཉིས་ད་འདུག་སེ་སླེབས་རྗེས། མཐའ་མའི་འགྲན་བསྡུར་འདི་ན་རུ་ཁག་གཉིས་འདུག་སེ་སླེབས་རེད། བྱས་ཙང་དང་པོ་དེ་ལ་ངས་ལུགས་བསམ་གྱི་ཁོང་ཚོ་རྩེད་འགྲན་ད་ཐེངས་མ་ལྔ་པ་དེ་ཆགས་འགྲོ་གི་རེད། བྱས་ཙང་ལུགས་བསམ་གྱི་རྩེད་མོ་དེ་ག་འདྲས་སླེབས་རེད་ཟེར་ན། དང་པོ་དེ་ཁོང་ཚོ་སོ་སོའི་སྡེ་ཚན་སོ་སོའི་ནང་ལ་ཀལ་མིན་ཊོན་མཉམ་དུ་62དང་20བཅས་ཐོབ་རེད། དེ་ནས་གཉིས་པ་དེ་ཁོང་ཚོའི་གི་འབྲོག་པ་རྡ་རམ་ས་ལ་རུ་ཁག་ཞིག་མཉམ་དུ་རྩེད་བྱས་59དང་49བཅས་ཐོབ་རེད། གསུམ་པ་དེ་དེ་ནས་ཀོ་ཊར་ཕའི་ནལ་ཟེར་དེ་རེད། ཀོ་ཊར་ཕའི་ནལ་ལ་ལ་དྭགས་མཉམ་དུ་རྩེད་བྱས་ལ་དྭགས་མཉམ་དུ་68དང་27བྱས་རེད། དེ་ནས་ཀྱི་སེ་མི་ཕའི་ནལ་དེ་ཁ་སང་རྩེད་བྱས་རྡ་ས་ཨོལ་སི་ཊར་མཉམ་དུ་རྩེད་བྱས་59དང་46བྱས་བྱས་ཁོང་ཚོ་འདུག་སེ་ཡར་སླེབས་རེད། དེ་ནས་ཀྱི་TTL་གི་ད་ལྟ་རུ་ཁག་གཉིས་ཀྱི་ད་ཡ་ག་འདྲས་སླེབས་ཟེར་ན། ཐོག་མ་དེ་ལ་ཁོ་རང་ཚོ་གི་ལྡི་ལི་མཉམ་དུ་རྩེད་བྱས་53དང་40ཐམ་པ་བྱས་བྱས་ཡར་སླེབས་རེད། དེ་ནས་ཀྱི་ཁོང་ཚོས་ལ་དྭགས་མཉམ་དུ་རྩེད་བྱས་རེད། ལ་དྭགས་མཉམ་དུ་ཁོ་རང་ཚོ་རྩེད་བྱས་60དང་32བྱས་རེད། ཀོ་ཊར་ཕའི་ནལ་ལ་ཡང་འབྲོག་པ་མཉམ་དུ་རྩེད་བྱས་52དང་38རེད། ཁ་སང་ཨ་ནི་ད་ལྟ་ས་ར་མཉམ་དུ་རྩེད་བྱས་ཁོང་རྣམ་ཚོ་62དང་46བྱས་བྱས་ཕའི་ནལ་སླེབས་སྟངས་དེ་འདུག་སེ་སླེབས་རེད། བྱས་ཙང་ད་ལྟ་དེ་ད་ལྟ་རུ་ཁག་སོ་སོའི་གི་མིང་དེ་འདུག་སེ་རེད། TTL་གི་ནམ་བར་ཨང་དྲུག་པ་ད་ཅེས་ངས་ནམ་བར་ཞུ་ཆོག་པ་བྱས། ནམ་བར་དྲུག་པ་ཕུན་ཚོགས་རེད། ནམ་བར་12བཤད་སྒྲུབ་བྱས། ནམ་བར་དགུ་པ་ལྷག་པ་བྱས། ནམ་བར་ལྔ་པ་དོན་རྣམ་བྱས། ནམ་བར་བཞི་པ་ལྷུན་གྲུབ་བྱས། ནམ་བར་11དཀོན་མཆོག་བྱས། ནམ་བར་10པ་རྒྱལ་མཚན་བྱས། ནམ་བར་13བསོད་ནམས་བྱས། ནམ་བར་8པ་བློ་བཟང་བྱས། ནམ་བར་7པ་བྱང་ཆུབ་རེད། དེ་ནས་ཀྱི་ལུགས་བསམ་གྱི་ནམ་བར་8པ་དོན་གྲུབ་བྱས། ནམ་བར་9པ་རིན་ཆེན་བྱས། ནམ་བར་12མཚམས་བོ་བྱས། ནམ་བར་ལྔ་པ་བཀྲ་ཤིས་བྱས། ནམ་བར་13ལེགས་བཤད་བྱས། ནམ་བར་10པ་བཀྲ་ཤིས་བྱས། ནམ་བར་11ཨུ་རྒྱན་བྱས། ནམ་བར་7པ་སྦྱིན་པ་བྱས། ནམ་བར་བཞི་པ་ལུང་རིགས་བྱས་བྱས། ད་འདི་གས་ཚང་མ་རུ་ཁག་སོ་སོའི་ངོ་སྤྲོད་དུ་ཞུས་ཚར་བ་ཡིན། ད་ལྟ་རེ་ཕ་རི་གི་ད་ཕ་གི་ཊིམ་སུ་ཁོང་ཚོ་ཅིག་ ཕ་གིའི་ལམ་སྟོན་བྱེད་དགོས་རེད། ཨིན་སི་ཊྲག་ཤན་ཟེར་བ་དེ་ག་རེ་བྱེད་པ་དེ་བྱེད་ཀྱི་འདུག་ཨ་ནི་ཁོང་ཚོས་ད་རྩེད་རོགས་འདུག་དབུ་འཛུགས། རྩེད་མོ་དབུ་འཛུགས་ཞུ་རོགས་འདུག་ཟུར་ཁ་གཉིས་ཀའི་ལྷོ་ཕྱོགས་ཀྱི་ཁོང་ཚོ་ཕར་ཚུར་ཅིག་ད་ཅིག་ཐམས་ཅད་ཅིག་གི་འཚམས་འདྲི་ཞུ་གི་འདུག་དེ་ཤུགས་རྒྱབ་ནི། ཨའུ་ཊི་ཡིན་སི་ཊོབ་བྱེད་མ་རེད། Time out, stop. Time out, stop. Three, four, three, four, stop. Three, four, take off. Three shots, three shots. Start. དེ་ཁ་ས་ཁོང་ཚོ་ཊའིམ་ཨའུ་ཊི་བྱེད་དང་དེ་དུས་སི་ཊོབ་བྱེད་དང་། ཨ་ནི་ཕི་རི་ཤོཊ་དེ་དུས་སི་ཊར་ཊི་གཡས་ངོས་ཕྱོགས་ཡར་བླུགས་ཡས་རེད། ཨ་ནི་ལུགས་བསམ་ངའི་ལག་པ་གཡོན་ངོས་ཕྱོགས་མར་བླུགས་ཡས་རེད། ད་ལྟ་ང་ཚོ་དེ་ལའིབ་སི་ཊི་རི་མིང་བྱས་ལ་པར་ཆས་ལྔ་ཡོད་རེད། པར་ཆས་གཅིག་ཡི་གེ་སྒང་ནས་མར་བྱས། གཉིས་ཐང་ཀ་བྱས། གཅིག་ཕ་གི་ཟུར་བྱས་བྱས་འདུག་སེ་ཡོད་རེད། ད་དེ་རྩེད་མོ་དབུ་འཛུགས་བྱེད་རོགས་འདུག་ཆུ་ཚོད་2་དང་སྐར་མ་30་ཏག་ཏག་ལ་འགོ་བཙུགས་ཡས་ཀྱི་དེ་ཏག་ཏག་འགྲོ་གི་འདུག་ཨོ་ད་རེ་ཕ་རི་གིས་བོལ་ཡར་གཡུགས་སོང་། སོ་ལིཌ་ནོ། དེ་བསྐྱར་དུ་ཇམ་བོལ་རེད། དེ་ག་སང་བོལ་དེ་རེ་ཕ་རི་ཁོ་རང་རང་སླེབས་སོང་། དེ་ཡིན་གཅིག་མིན་གཅིག་རུ་ཁག་གཅིག་གིས་ཟིན་ཐུབ་པ་དང་ཁོ་རང་འོག་སླེབས་ཐུབ་ཞིག་དགོས་རེད། དེ་སླེབས་ཐུབ་མ་སོང་། བྱས་ཙང་བསྐྱར་དུ་འགོ་བཙུགས་རེད། ཨོ་ད་TTL་རང་རེད། TTL་གི་ནམ་བར་5་པ་མདུན་ལམ། མདུན་ལམ་གྱི་ཡི་གེ་བླུག་ཡས་ཐབས་ཤེས་བྱས་སོང་། ཨོ་བླུག་ཐུབ་མ་སོང་། ནམ་བར་4་པ། ལུགས་བསམ་གྱི་ནམ་བར་4་པ་ལུང་རིགས་བྱས། ད་ནམ་དོན་གྲུབ་རེད། དོན་གྲུབ་ནམ་བར་8་པ། ཁོང་ཚོའི་རྒན་མེད་ག་དེ་དོན་གྲུབ་རེད། ལུང་རིགས་སྤྲད་སོང་། ལུང་རིགས་བླུགས་བྱས། དང་པོ་དེ་ལུགས་བསམ་གྱིས་བླུགས་སོང་། དང་པོ་དེ་ལུགས་བསམ་བླུགས། གཉིས་དང་ཀླད་ཀོར་བྱས། དེ་ནས་ཀྱི་མདུན་ལམ་རེད། མདུན་ལམ་ཁོང་ཚོའི་ནམ་བར་5་པ། ཁོང་ཚོའི་རྒན་མེད་ག་དེ་མདུན་ལམ་རེད། TTL་གི། ཁོ་རང་གི་ཐབས་ཤེས་དེ་ཕ་གི་ལེ་ཨབ་འགྲོ་བའི་ཐབས་ཤེས་བྱས། དེ་ལེ་ཨབ་དེ་འགྲོ་ཐུབ་མ་སོང་། ཡང་འདུག་སེ་ལས་རེད། ནམ་བར་13་བསོད་ནམས་བྱས། TTL་བླུགས་རེད། དཀོན་མཆོག་ལ་བྱས། དཀོན་མཆོག་བཤད་སྒྲུབ་ལ་ཡང་རག་སོང་། བཤད་སྒྲུབ་ཀྱི་དེ་འདྲ་དེ་ཨི་ལི་གལ་ཌི་རི་བི་ལིང་ཟེར་རེད། ལུང་རིགས་སྤྲད་སོང་། ལུང་རིགས་ཀྱིས་དོན་གྲུབ་སྤྲད་སོང་། ད་ལྟ་དོན་གྲུབ་ཚེ་རིང་ནམ་བར་8་པ་དེ་རེད། ལུགས་བསམ་གྱི། ལུགས་བསམ་ནམ་བར་12་བླུགས་སོང་། 12་སམ་བོའི་ཟེར། ནམ་བར་12་སམ་བོའི་བླུགས་སོང་། དོན་རྣམས་ལག་པ་གཡོན་མ་དང་གཡས་སྐོར། ཕོལ་དང་པོ་དེ་ནམ་བར་13། TTL་གི་13་རེད། བསོད་ནམས་རེད། བསོད་ནམས་ཕོལ་དང་པོ་དེ་རེད། ཨན་ཕོལ་དེ་སའིཌ་ཐྲོ་མ་གཏོགས་ཅིག་ཕི་རི་ཐྲོ་མ་རེད། དེ་ཐིག་ནེམ་རེད་ཕ་གི། བྱས་ཙང་ད་ལྟ་དེ་རིང་དཀའ་ངལ་ཏིས་ག་རེ་འདུག་ཟེར་ན། མི་མང་དེ་གས་ཐིག་ཟམ་བསྡད་དུས་རྩེད་མོ་སྤོ་ལོ་གཡུག་མཁན་ཚོ་གཡུག་ས་ས་ཆ་དཀོན་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་ཏིས་དཀའ་ངལ་ཕལ་ཆེར་འཕྲད་ས་རེད། དེ་ནས་ཀྱི་དོན་གྲུབ་ལ་ཡོད་རེད། དོན་གྲུབ་ཀྱིས་ དགུ་པ་རིན་ཆེན་སྤྲད་རེད། བཤད་སྒྲུབ་ལ་རག་སོང་། བཤད་སྒྲུབ་ཀྱིས་ལྷག་པ་སྤྲད། ལྷག་པ་ཁོང་ཚོའི་གི་རུ་དཔོན་འདི་རེད། ལྷག་པ་ཡར་སྤྲད། ལྷག་པ་གིས་དོན་རྣམ་སྤྲད། དོན་རྣམ་ད་ཁོང་ཚོའི་གེམ་མེད་ག་དེར་དོན་རྣམ་གྱིས་ལྷག་པ་སྤྲད་སོང་། ལྷག་པས་ཁོ་རང་རོགས་པ་དང་བཤད་སྒྲུབ་སྤྲད་སོང་། བཤད་སྒྲུབ་ཡི་གེ་མཐོན་པོ་བྱས། ད་རྒྱབ་ལོགས་འདི་ལ། ཕོལ་གཅིག་རག་ཚར་རེད། ཡང་ངས་བསྐྱར་དུ་ཡར་བླུགས་སོང་། འདི་ཕོལ་མ་རེད། འདི་ཝའི་ལེ་ཤན་རེད་ཤག་དོན་རྣམ་གྱིས་ལེ་ཨབ་བླུགས་བྱས་གཅིག་བླུགས་སོང་། སྐོར་2་དང་4། ལུགས་བསམ་4། བདེ་སྐྱིད་སླར་གསོ་2། ནམ་བར་9་པ། ད་9་པ་གཉིས་འདུག་ 9་པ་ད་ལྟ་སུའི་9་པ་ཕོལ་རེད་ན། TTL་གི་ལྷག་པ་ལ་ཕོལ་རག་སོང་། ཡང་ངས་ལྷག་པ་ཕོལ་རང་འཇགས་རག་སོང་། ལྷག་པ་བོལ་ཕོལ་གཉིས་རག་ཚར་སོང་། མཚམས་བོལ་ལ་ཨོ། ད་ལྷག་པ་ཕོལ་གསུམ་རག་ཚར་རེད། སྐར་མ་3་ཟེར་ན་ཕོལ་གསུམ་རག་ཟེར་མང་པོ་ཞིག་རེད། བྱས་ཙང་སྐར་མ་40་རྩེ་དགོས་དུས་མི་གཅིག་གིས་ཕོལ་ལྔ་བཟོས་སོང་ན་མར་ཐོན་འགྲོ་གི་རེད། བྱས་ཙང་དེ་ལྷག་པ་ལ་ད་ཏོག་ཙམ་དཀའ་ངལ་འཕྲད་རེད། ནམ་བར་12་ད་ལྟ་མཚམས་བོལ་བླུགས་རེད་ཤག་དེ་ཕི་རི་ཐྲོ་གཉིས་ཡོད་རེད། དེ་འཛུལ་སོང་། བྷ་སི་ཀེ་ཊི་གཅིག་ཁ་སང་ཞུས་པ་ནང་བཞིན་ཐི་རི་པོའིན་ཊི་ཕྱི་ལོགས་ལོན་ན་གསུམ། TTL་ཁོང་ཚོ་མི་བརྗེ་པོ་བརྒྱབ་སོང་། ཁ་སང་ལྷག་པ་ཕོལ་གསུམ་བཟོས་ཚར་རེད། བྱས་ཙང་དེ་མར་ཐོན་རེད། ད་ནམ་བར་10་པ་TTL་གི་ཡར་སླེབས་བྱས་རྒྱལ་མཚན་ཡར་སླེབས་རེད། ད་ཕི་རི་ཐྲོ་གཉིས་པ་དེ་རེད་ཁོ་རང་གི། དེ་འཛུལ་སོང་། ཕི་རི་ཐྲོ་ཡར་འཛུལ་རེད། དོན་རྣམ་སྤོ་ལོ་ཡར་ཁྲིད་འགྲོ་འདུག་དོན་རྣམ་སྤོ་ལོ་ཁྲིད་བྱས་དོན་རྣམ་ཁོང་ཚོའི་ད་གེམ་མེ་ཀར་ཡོད་ན་མེད་དེ་རེད་ཤག་ནམ་བར་12། ནམ་བར་4་པ་འདུག་ལུང་རིགས་འདུག་ལུང་རིགས། ལུང་རིགས་ཕར་དང་པོ་སྤྲད་ཐུབ་མ་སོང་། དོན་གྲུབ་ལ་སྤྲད་སོང་། དོན་གྲུབ་ཀྱིས་མི་ཚང་མ་ལྟ་གི་ལྟ་གི་བྱེད་ཀྱི་འདུག་ཕ་གིའི་ནམ་བར་13་སྤྲད་སོང་། ལེགས་བཤད་སྤྲད་རེད། ལེགས་བཤད་རང་འཇགས་རག་སོང་། ལེགས་བཤད་ཕ་གི་བླུག་ཡ་ཐབས་བྱེད་འདུག་བྱུང་མ་སོང་། བོལ་ཁོང་ཚོའི་ལག་པར་ཤོར་སོང་། ད་དོན་རྣམ་ཁྲིད་འགྲོ་འདུག་དོན་རྣམ་ཡར་ཁྲིད་བྱས་དོན་རྣམ་ཁོ་རང་ཁྲིད། དོན་རྣམ་གྱིས་ནམ་བར་11་སྤྲད་སོང་། ཁོ་རང་བླུག་པ་བྱས་ཐག་རིང་བྱུང་མ་སོང་། ལུགས་བསམ་འདི་རག་སོང་། ལུགས་བསམ་ད་ལྟ་དོན་གྲུབ་ཀྱིས་ཕ་གིར་ཁྲིད་འགྲོ་གི་རེད། དོན་གྲུབ་ཀྱིས་ལུང་རིགས་སྤྲད་རེད། ནམ་བར་9་པ། ཨོ། ཕོལ་མ་སའིཌ་ཐྲོ་རེད་མ། དོན་གྲུབ་རིན་ཆེན། ཁོང་ཚོའི་ཀམ་བི་ནེ་ཤན་ཟུག་ར་ཕར་ཚུར་པཱས་ནང་ཡག་པོ་ཞིག་འགྲོ་འདུག་ཡང་ངས་དོན་གྲུབ་རེད། དོན་གྲུབ་ཀྱིས་ལུང་རིགས་སྤྲད་སོང་། ལུང་རིགས་ཀྱིས་སི་ཀི་རིན་བྱས་བྱས་བླུགས་སོང་། དེ་བྱས་སི་ཀི་རིན་བྱེད་ཐུབ་པ་ཡིན་ན་ཁེ་བཟང་དེ་ཡོད་རེད། དོན་རྣམ་ད་ལྟ་རང་འཇགས་ཁྲིད་འགྲོ་འདུག་ནམ་བར་13་གྱི་TTL་གི་བསོད་ནམས་ཀྱིས་ཐི་རི་པོའིན་ཊི་བླུགས་སོང་། ཐི་རི་པོའིན་ཊི་ཟེར་དུས་ཕ་གིར་བྷ་སི་ཀེ་ཊི་གསུམ་བརྩི་གི་རེད། དེ་མི་ཊར་6་དང་ཕྱེད་ཀའི་ཕྱི་ལོགས་བླུགས་པ་དེ་རེད། དོན་རྣམ་ལ་དོན་གྲུབ་ག་ཚོད་དོན་གྲུབ་ཕོན་འདུག་དོན་གྲུབ་ཚེ་རིང་། དེ་ནས་ཀྱི་ནམ་བར་9་པ་བྱུང་མ་སོང་། བཤད་སྒྲུབ་ཀྱི་རི་བའུན་ཌི་བཤད་སྒྲུབ་ལ་རག་སོང་། ད་དོན་རྣམ་ལ་ཕར་རང་འཇགས་སྤྲད་སོང་། དོན་རྣམ་གྱིས་ནམ་བར་11་ལ་སྤྲད་སོང་། 11་གི་ཡི་གེ་ 3 པོའིན་ཊི་བླུགས་ཡ་བྱས་འདི་འཛུལ་མ་སོང་། ཡང་དོན་གྲུབ་རང་འཇགས། དོན་གྲུབ་ཚེ་རིང་རང་འཇགས་ཁྲིད་འགྲོ་གི་འདུག་ལུགས་བསམ་གྱི། འདི་དོན་གྲུབ་ཚེ་རིང་རེད། དོན་གྲུབ་ཚེ་རིང་ཁོ་རང་རོགས་པ་ལྟ་གི་འདུག་བྷ་སི་ཀེ་ཊི་བོལ་དེ་འཁྲུག་པོ་ཞེ་པོ་ཅིག་ཡོད་རེད། ཨོ་དེ་ཡག་པོ་སྤྲད་ཐུབ་མ་སོང་། བཤད་སྒྲུབ། ཁོ་རང་གཟུགས་པོ་རིང་པོ་ཡོད་དེ་ཁྱེད་ཚོ་ཨི་ལི་གལ་ཌི་བི་ལིང་། པོ་ལི་ཏག་ཏག་ཌི་བིལ་བྱེད་ཐུབ་མ་སོང་། བོལ་ལག་པས་འཁྱེར་ཆོག་གི་མ་རེད། དེ་ནས་ཀྱི་ དེ་འདྲ་མཚམས་བོའི་ཁོ་རང་ཕིའི་ནང་ལོགས་བསྡད་ཤག་ཁོང་ཚོ་དཔེ་དེ་ད་ལྟ་TTL་ཚང་མ་འཐོམ་བསྡད་ཤག་བྱས་དེའི་བར་དུ་ཁོ་རང་ཁེ་བཟང་ལེན་བྱས་ཁོ་རང་ལམ་སང་བླུགས་བཞག་སོང་། དེ་ནས་དོན་རྣམ་འདུག་ད་ད་ལྟ་ཡང་ངས་ད་ལྟ་ལུང་རིགས་ཕིའི་ནང་ལོགས་བསྡད་ཤག་ད་འདི་ཊའིམ་ཨའུ་ཊི་ལེན་སོང་། ལུང་རིགས་འདི་བྱས་སོང་། ད་ད་ལྟ་ག་ཚོད་རེད་ཤག་ཟེར་ན། TTL་5་བྱས། ཨ་ནི་ལུགས་བསམ་12་བྱས་བྱས། ད་ལྟ་ལུགས་བསམ་བྷ་སི་ཀེ་ཊི་7་གྱི་ཡར་ཐོབ་འགྲོ་གི་རེད། བྱས་ཙང་ད་ལྟ་ཕར་སི་ཊི་བྷི་རེག་མཐའ་མ་གཉིས་ད་ལྟ་ཁོང་ཚོས་ལུགས་བསམ་བྱས་སོང་། གཉིས་ཀས་དཔེ་མ་སྲིད་ཡག་པོ་བྱས་སོང་། ཕར་སི་ཊི་བྷི་རེག་གཉིས་ཀས་ཨོ་དཔེ་ཡག་པོ་འདུག 12་དང་5་བྱས་སི་ཀོར་ད་ལྟ་འདུག་སེ། ཨ་ནི། སེ་ཀེན་ཌི་15། སའིཌ་ཐི་རོ་རེད་ཤག་ད་འདི་དེ་སའིཌ་ཐི་རོ་རེད་ཤག་དོན་རྣམ་གྱིས་ཚེ་སྒྲུབ་སྤྲད་འདུག་ཚེ་སྒྲུབ་ཀྱིས་བསོད་ནམས་ལ་ཁྲིད་འགྲོ་འདུག་བསོད་ནམས་ཀྱིས་ལེ་ཨབ་འགྲོ་བ་ཅིག་བྱུང་མ་སོང་། ཕ་གིའི་ནམ་བར་12། ལུགས་བསམ་ནམ་བར་12་སམ་བྷོའི་ཕོལ་རག་སོང་། བྱས་ཙང་ད་འདི་ཕི་རི་ཐི་རོ་རེད། ག་སོང་ཁོ་རང་བླུག་པའི་ཨེག་ཤོན་གང་དེ་རེད། ནམ་བར་13་ལེགས་བཤད། གོང་དང་ནམ་བར་13་དེ་བསོད་ནམས་རེད། བསོད་ནམས་གཅིག་བླུགས་སོང་། དེ་བླུགས་པའི་སྒང་དེ་ལ་སོ་སོ་བླུགས་མཁན་ཕྱོགས་གཉིས་དང་ཁ་གཏད་ཕྱོགས་གསུམ་བཅས་དེ་རི་སི་ཊིག་ཊེཌ་ཨེ་རི་ཡ་བསྡད་ཀྱི་རེད། དེ་འཛུལ་མ་སོང་། གཉིས་པ་དེ། དོན་གྲུབ་ཁོ་ཚོས་ཀྱི་ད་ཡོད་ན་དོན་གྲུབ་ཀྱིས་ཕ་གིར་13་སྤྲད་སོང་། TTL ནམ་བར་བཀྲ་ཤིས། TTL་རྒྱལ་མཚན་བཅས། རྒྱལ་མཚན་ནི་དོན་རྣམ་བཅས། དོན་རྣམ་ཁོ་རང་གཅིག་པོ་རེད་ཤག་ཨོ་ཧོ། འཛུལ་མ་སོང་། ལེ་ཨབ་འགྲོ་བ་བཅས་ཡི་གེ་འཛུལ་མ་སོང་། ཡང་འདི་ལུགས་བསམ་བོལ་ཁྲིད་འགྲོ་གི་འདུག་དོན་རྣམ་ག་ས་དོན་གྲུབ་རེད། དོན་གྲུབ་དང་དོན་རྣམ་གཉིས་དེ་ད་ཁོ་གཉིས་ཊིམ་རེ་རེ་གི་ནམ་བར་13་དེ་འདྲ་ལེགས་བཤད་ཀྱི་བླུགས་སོང་། ད་14་དང་6་བྱས་བྱས་ད་ལྟ་ལུགས་བསམ་ཐོབ་ཀྱི་འདུག་ནམ་བར་13་བསོད་ནམས། ཨོ་བསོད་ནམས་དེ། རྐང་པ་ཐེབས་སོང་། ནམ་བར་13་བསོད་ནམས། ལེགས། ཚེ་སྒྲུབ་ཀྱིས་ནམ་བར་10་པར་སྤྲད་སོང་། རྒྱལ་མཚན། རྒྱལ་མཚན་བོལ་ཁྲིད་འགྲོ་གི་འདུག་རྒྱལ་མཚན་གྱིས་དོན་རྣམ་སྤྲད་སོང་། དོན་རྣམ་གྱིས་བོལ་ཁྲིད་འགྲོ་གི་འདུག་དོན་རྣམ་རྒྱལ་མཚན། རྒྱལ་མཚན་བཤད་སྒྲུབ། ད་བཤད་སྒྲུབ་ཀྱིས་སི་ཀི་རིན་རྒྱག་འགྲོ་འདུག་འཛུལ་མ་སོང་། ཡང་ངས་བཤད་སྒྲུབ་རག་སོང་། ད་བོལ་དེ་རི་བའུན་ཌི་ད་ལྟ་ལུགས་བསམ་ཁོ་རང་ཚོ་རང་འཇགས་རག་སོང་། ནམ་བར་12་ལ་སྤྲད་སོང་། 12་ཀྱིས་དོན་གྲུབ། དོན་གྲུབ་ཀྱི་ཐི་རི་ཐི་རོ། ཨོ། ད་དེ་ཐི་རི་པོའིན་ཊི་རེད། དེའི་སྒང་དེ་ལ་དོན་གྲུབ་ཕི་རི་ཐི་རོ་གཅིག་ཡོད་རེད། བྱས་ཙང་། ནམ་བར་7་པ་ལ་ཕོལ་རག་སོང་། ད་ལྟ་ཁོང་ཚོའི་གི་བྱས་བྱང་ཆུབ་རེད། བྱང་ཆུབ་ཕོལ་རག་བྱས། 14་དང་6་ད་ལྟ། 17དང་འདི་རེད་ཤག་ཨོ་ཁོང་ཚོས་ད་ལྟ་དེ་ཞེ་པོ་བརྒྱབ་སོང་། ཕི་རི་ཐོ་རོ་མཐའ་མ་དེ་རེད། གཉིས་བརྩིས་ཚར་རེད། དེ་གི་འདི་དེ་མནན་པས་དེ་རེད། ག་རེ་ཟེར་ཁོ་རང་གི་ཐིག་མནན་རེད། བྱས་ཙང་དེ་ཡོང་རྩིས་ཡོད་མ་རེད། དེ་ཊི་ཊི་ཨེལ་ཁོང་ཚོ་རྩེད་མོ་རྩེ་མཁན་ཅིག་སྤོ་ལོ་མ་གཡུག་སྔོན་ལ་ཐིག་བརྒལ་བྱུང་མ་རེད། བྱས་ཙང་ཁོང་ཚོས་ད་ཐིག་བརྒལ་བྱས་དེ་ཨ་ནི་ཝའི་ལེ་ཤན་ཟེར་དེ་སྤྲད་རེད། ད་ཡང་དོན་གྲུབ་རང་འཇགས་བླུགས་འདུག་དོན་གྲུབ་དེ་འཛུལ་སོང་། དེ་སྲིད་དུ་དོན་གྲུབ་ཀྱིས་ད་ལྟ་དེ་གསུམ་བླུགས་རེད། དོན་རྣམ་བཅས། ད་ནམ་བར་10པ་ལ་སྤྲད། 10པ། རྒྱལ་མཚན་བཅས། རྒྱལ་མཚན་གྱིས་དོན་རྣམ་བཅས། དོན་རྣམ་སྟོང་པ་སྟོང་རྐྱང་རག་སོང་། ཁོང་ཚོ་གི་འདི་རེད་ཤག་ཊི་ཊི་ཨེལ་གྱི་སའིཌ་ཐོ་རོ་རེད་ཤག་ཁོང་ཚོ་དེ་རིང་ད་ལྟ་ཊི་ཊི་ཨེལ་ཁ་སང་ནང་བཞིན་རྩེ་ཐུབ་མི་འདུག་ཊིམ་ཕོལ་དེ་བྱས་རེད། ནམ་བར་13ཕོལ་རག་ཤག་ནམ་བར་13བསོད་ནམས་རེད། ད་ཊིམ་ཕོལ་བྱས་པ་ཡིན་ན་ཨན་ཕོལ་རེ་རེ་ལ་བྷ་སི་ཀེ་ཊི་གཉིས་གཉིས་རག་གི་རེད། བྱས་ཙང་ད་འདི་ཊིམ་ཕོལ་རེད། ཨིན་ཨེག་ཊི་ཨོཕ་ཤུ་ཊིང་ཡིན་ནི་རེད་མེད་ནི་རེད། ཨན་ཊིམ་ཕོལ་དེ་ལ་རག་འགྲོ་རེད་གཉིས་གཉིས། དེ་བླུགས་ཚར་སོང་། དེ་ཏག་ཏག་བསྡུས་སོང་། ད་རྒྱལ་མཚན་སྤོ་ལོ་ཁྲིད་འགྲོ་དོན་རྣམ་སྤྲད་སོང་། དོན་རྣམ་ཁྲིད་འགྲོ་ད་དེ་པ་ར་ག་ཆེན་ཁྱད་པར་ཕྱིན་སོང་ད་ལྟ། ད་ངས་དཔེ་ད་བསྡད་ས་ཆ་ཚང་པའི་ཁང་བཅས་ཨ་ནི་འདི་ད་ལྟ་དུས་ཟིང་ཟིང་ཞུ་དང་ཨ་ནི་ད་ལྟ་ང་ཚོ་དེ་སྐུ་མགྲོན་མང་པོ་ཞིག་ཕེབས་ཤག་སྤྱིར་བཏང་ཐོག་མར་བྱས་པ་ནི་རྒྱ་གར་སྐུ་མགྲོན་ཅིག་ཕེབས་བྱས་འདི་ནི་ད་ལྟ་ཡང་ཁོ་རང་ཚོ་གི་མཛད་རིམ་གཞན་པ་ཞིག་ཐོག་ནས་དེ་བཅར་ཐུབ་མི་འདུག་ཨ་ནི་ཅིག་རྩེད་མོ་རྩེ་མཁན་རུ་ཁག་ཆ་ཚང་རུ་དེ་སླེབས་ཤག་ད་སྐར་མ་1འདིའི་ནང་ལ་ཁོ་རང་ཚོ་རུ་ཁག་སོ་སོའི་བར་དུ་གོ་བསྡུར་བྱས་ཡོད་རེད། ད་ག་རེ་སྐྱོན་ག་ནས་ཤོར་ཤག་ག་ནས་འཐུས་ཤོར་ཕྱིན་ཤག་ད་ག་རེ་བྱེད་འདུག་སུ་བཀག་འདུག་སུ་ཡག་པོ་འདུག་26བྱས་བྱས་ད་ལྟ་ལུགས་བསམ་ཐོབ་བསྡད་ཡོད་རེད། ཨ་ནི་བོལ་གཡུག་དེ་ཊི་ཊི་ཨེལ་ག་ས་ལུགས་བསམ་གཡུག་གི་རེད། དེ་ག་རེ་ཟེར་སྔོན་མ་ཡིན་ན་ཅིག་བརྗེ་པོ་བརྒྱབ་ཡིན་ན་ཅིག་ཇམ་བོལ་ཟེར་ཏེ་ཇམ་བོལ་ཆེན་མོ་བོལ་དང་པོ་འགོ་བཙུགས་པ་གང་སུ་བོལ་རག་པ་ཡིན་དེ་ཁ་གཏད་དེ་ལ་གཡུག་དེ་སྤྲད་དགོས་རེད། ད་བྱམས་པ་བྱམས་པ་སླེབས་སོང་། དེ་ཨི་ལི་གལ་དྲི་བ་ལིང་ས་དེ་བོལ་ལག་པ་མ་མི་འདུག་ལག་པ་བ་ནས་ཡར་སྤོ་ལོ་ཡར་བཀྱག་ཆོག་མ་དེ་ཨི་ལི་གལ་དྲི་བ་ལིང་ཆགས་སོང་དོན་གྲུབ། དོན་གྲུབ། དོན་གྲུབ་ཁྲིད་འགྲོ་འདུག་དོན་གྲུབ་ཁྲིད་འདུག་ད་ སྦྱིན་པར་སྤྲད་སོང་། སྦྱིན་པ་གིས་ལུང་རིགས་སྤྲད་སོང་། ལུང་རིགས་ཀྱིས། ཨོ་ཧོ་ཧོ། ཚེ་རྣམ་མཚམས་བོའི་སྤྲད་བྱས་སོང་། བཤད་སྒྲུབ་ཀྱིས་དོན་རྣམ། དོན་རྣམ་ཁྲིད་འགྲོ་འདུག་དོན་རྣམ་གྱི་སྤོ་ལོ་ཁྲིད་སྟངས་དེ་ལག་པ་གཡས་གཡོན་ཁྱད་པར་ཐོན་མི་འདུག་དངོས་གནས་ཀྱང་བྷ་སི་ཀེ་ཊི་རྩེད་མཁན་འདི། ཨོ་ཧོ་ད་འདི་ཕངས་པོ་རེད། མི་ཁྱོན་ནས་མེད་ས་ཅིག་ལ་སྤྲད་བཞག་སོང་། དོན་གྲུབ་ནམ་པར་8་པ། ཁོ་རང་གི་ལག་པ་སྤྱིར་བཏང་གི་ལག་པ་གཡོན་མ་རེད་འདུག་སྟེ་ཡིན་ནའི་ལག་པ་གཡས་གཡོན་ཁྱད་པར་ཁྱོན་ནས་མི་འདུག་ནམ་པར་9་པ་གི་རིན་ཆེན་ཕི་རི་ཐི་རོ་ཁ་ས་ཐི་རི་པོའིན་ཊི་བླུགས་པ་བྱས་དེ་བྱུང་མ་སོང་། དོན་གྲུབ་ཀྱི་ནམ་པར་8་པ་གི་ཐི་རི་པོའིན་ཊི་རེད། དེ་ཨིན་ཨེག་ཊི་ཨོཕ་ཤུ་ཊིང་བྱས་རྗེས་ནམ་པར་12་ཕོལ་རག་རེད། ལུགས་བསམ་གྱི་12་མཚམས་བོའི་རེད། ཅེས་ཁོ་རང་མཚམས་བོའི་ཁོ་རང་ནམ་པར་12་ལ་ཕོལ་གཉིས་པ་དེ་རེད། བྱས་ཙང་མི་གཅིག་གིས་སྐར་མ་40་ནང་ཕོལ་བཞི་བཟོས་བྱས་ལྔ་པ་བཟོས་ན་མར་བུད་འགྲོ་གི་རེད། བྱས་ཙང་ཕོལ་ག་ཚོད་མང་བཟོས་ནས་རྩེད་མོ་རྩེ་མཁན་ཡག་པོ་ཡོད་མིན་ནས་ཁོང་ཚོ་དངངས་སྐྲག་ཐོག་ནས་ཡག་པོ་ཅིག་རྩེ་མ་ཐུབ་ཡོང་སྲིད་ཀྱི་རེད། དང་པོ་ལྷག་པ་འཛུལ་མ་སོང་། གཉིས་པ་ལྷག་པ་དེ་བླུགས་སོང་། བྱས་ཙང་གཅིག་བྱས། ད་བདུན་དང་23། བྱས་བྱས་བདུན། བདེ་སྐྱིད་སླར་གསོ་བྱས་བདུན། ཁ་སང་23་ལུགས་བསམ། ནམ་པར་4་པ་ལུང་རིགས། ལུང་རིགས་ལག་པ་གཡས་གཡོན་གཉིས་ཀས་ཁྲིད་ཡར་སྤྲད། ལུང་རིགས་རང་ཁོ་རང་ཁྲིད་འགྲོ་འདུག་ལུང་རིགས་ཀྱིས་ཁོ་པ་སྤྲད་ས་རང་སྦྱིན་པར་སྤྲད་སོང་། སྦྱིན་པ་གིས་དེ་གས་ཡང་དེ་སྤྲད། དོན་གྲུབ། དོན་གྲུབ་སྟོང་པ་སྟོང་རྐྱང་རེད་ཤག་སྦྱིན་པར་སྤྲད་སོང་། སྦྱིན་པ་གིས་དོན་གྲུབ་སྤྲད་སོང་། དོན་གྲུབ་ཀྱིས་ད་སྦྱིན་པ། སྦྱིན་པ་ཁོ་རང་ལེ་ཨབ་འགྲོ་གི་འདུག་དེའི་ཁོ་ཚོ་ཏག་ཏག་འགྲོ་མ་སོང་། ཝར་ཀིང་རེད་ཤག་གོམ་པ་བརྒྱབ་ཤག་ཝར་ཀིང་བྱས་བྱས་དེ་གོམ་པ་བརྒྱབ་རྩིས་རེད། དེ་ཕོལ་བྱས་བྱས་དེ་ཊི་ཊི་ཐྲོ་ཨིན་རེད། ཀོ་ཊར་ཝན་ཊུ་ཐི་རི་ལ་10 10 10་བྱས་རེད། རེད་རེད། 10 10 10་རེད། རེད། དེ་བེག་ཀོར་ཟེར་རེད། སོ་སོའི་ཕྱོགས་ནས་བོལ་དེ་མར་ཕྱིན་པ་ན་དེ་ལེན་ཆོག་མ་རེད། དེ་བེག་ཀོར་རེད། དེ་དཀྱིལ་དེ་ནས་གཡུག་རེད། ཡིན་གཅིག་མིན་གཅིག་ད་ལྟ་ཁོང་ཚོ་ཊི་ཊི་ཨེལ་གྱིས་བེག་ཀོར་བྱས་སོང་། ད་ད་དོན་གྲུབ་ཀྱིས་བོལ་ཁྲིད་འགྲོ་འདུག་དོན་གྲུབ་ཀྱིས་ཨོ་ཧོ་ཁོ་རང་རོགས་རིན་ཆེན་སྤྲད་བྱས་རིན་ཆེན་དེ་ལེན་ཐུབ་མ་སོང་། ཨོ་ཕི་ཤལ་ཊའིམ་ཨའུཊ་རེད། དེ་གནས་གཅིག་ད་ལྟ་བོད་ཚུར་ཕྱོགས་དེ་རིལ་བསྡད་ས་རེད། བྱས་ཙང་ངས་སྐད་ཆ་བཤད་ས་དེ་འདྲ་མཐོང་མི་འདུག་བཤད་སྒྲུབ་རེད་ཤག་བྱས་ཙང་དེ་ད་ཡར་ལངས་ཚར་སོང་། དེ་ནས་དོན་རྣམ་འདུག་དོན་རྣམ་ད་ཁོང་ཚོའི་གེམ་མེ་ཀར་རེད་དེ། དེ་རིང་དོན་རྣམ་ལྷག་པ་རག་སོང་། ཨོ། བཤད་སྒྲུབ་དེ་རིང་ཕྱིན་ནས་ཕྱིན་སོང་། དོན་གྲུབ་ཚེ་རིང་། དོན་གྲུབ་ཚེ་རིང་བོལ་ཁྲིད་འགྲོ་འདུག་དོན་གྲུབ་ཚེ་རིང་བའུན་སི་པ་སི་སྤྲད་སོང་། ད་ལྟའི་དེ་ལ་རེ་ཧྥེ་རི་གཉིས་མ་ཐོན་པ་བྱས་རེད། ཨ་ནི་ཕི་ནེ་རེ་ཧྥེ་རི་གཞན་པ་དེ་ཨོ་བར་རུལ་བྱས་རེད། རེ་ཧེམ་གྱིས་ཨོ་བར་རུལ་བྱས་སོང་། འདི་བྱས་མི་འདུག་ནམ་བར་9་པར་ཕོལ་རག་སོང་། འདི་སའིཌ་ཐོ་རོ་རེད་ཤག་ནམ་བར་9་པ། ད་ཕལ་ཆེར་9་པ་བུད་པ་ཡོད། བྱས་ཙང་ད་ནམ་བར་9་པ་ལྷག་པ་ཁོང་ཚོའི་ཀེབ་ཊེན་ཕོལ་ལྔ་བཟོས་རེད། བྱས་ཙང་ཁོ་རང་མར་བུད་རེད། ད་བུད་བུད་ནས་དེའི་ཚབ་བཏང་ཆོག་གི་རེད། ནམ་བར་12་མཚམས་བོའི་དེ་བོལ་དེ་གཡོལ་རེད་ཤག་མཚམས་བོའི་དང་པོ་དེ་འཛུལ་མ་སོང་། ད་དེ་ཊའིམ་ཨའུཊ་ལེན་སོང་། ད་ལྟ་ལུགས་བསམ་གྱིས་ཊའིམ་ཨའུཊ་ལེན་སོང་། བྱས་ཙང་ད་ཊའིམ་ཨའུཊ་ལེན་པར་དེ་ད་ལྟ་ཁོང་ཚོ་ལ། ད་ལྟ་དེ་དཀའ་ངལ་ག་འཕྲད་ཚེ་TTL་ལ་ཁོང་ཚོས་ཀྱི་ཀེབ་ཊེན་ལྷག་པ་ཕོལ་ལྔ་བྱས་བྱས་མར་ཡོང་བྱས། ལུགས་བསམ་23། བདེ་སྐྱིད་སླར་གསོ་9། བྱས་ཙང་ད་ལྟ་ཁྱད་པར་ཞེ་དྲག་འདུག་བྱས་ཙང་ཡིན་པས་ནི་ད་དུང་སྐར་མ་25་ཅིག་ད་དུང་རྩེ་རྒྱུ་ཡོད་རེད། ཡིན་ནའི་ཏིག་ཏིག་ཁག་པོ་བྱེད་ཀྱི་རེད་བསམ་འདུག་ག་རེ་ཟེར་ན་ཁོང་ཚོའི་གི་ཀེབ་ཊེན་མར་བུད་ཚར་རེད། ད་ཕི་རི་ཐོ་རོ་མཐའ་མ་དེ་རེད། རྩེད་མོ་རྩེ་མཁན་ཚང་མ་དེ་སྟོད་གོས་དེ་ཡིན་གཅིག་མིན་གཅིག་ནང་ལོགས་མར་བླུག་དགོས་ཀྱི་རེད། དེ་ཁོང་སྒྲིག་གཞི་རེད། བྱས་ཙང་ད་ལྟ་རེ་ཕི་རི་གིས་དེ་སྟོད་གོས་བླུགས་མར་བཀའ་སྤྲད་རེད། འདི་འཛུལ་སོང་། 12་མཚམས་བོའི་གི་ད་ཕཱསི་བྷི་རེག་བྱས་དེ་བྱུང་མ་སོང་། ཕཱསི་བྷི་རེག་ཟེར་དུས་ཡི་གེ་ཁོང་ཚོའི་ས་ཆ་ནང་ལ་ཡོད་དེ་རེད། བསོད་ནམས་བོལ་ར་བསོད་ནམས་ཀྱིས། ཨོ་ཧོ། དེ་ནས་བཤད་སྒྲུབ་ཀྱིས་དེ་རི་བའུན་ཌི་དེ་གཅིག་འཛུལ་རོགས་བྱས་བྱས་རིང་གང་སེ་ཀེན་ཕྲེག་ཤན་ཁ་ཤས་བསྡད་ཅིག་འཛུལ་མ་སོང་། ད་ལྷུན་གྲུབ་སླེབས་བཞག་ལྷུན་གྲུབ་དང་ད་ལྟ་དོན་དག་གཉིས་སྤུན་ཀྱག་རེད། ལྷུན་གྲུབ་ཀ་རི་བྱས་བྱས་ལབ་དགོས་རེད། ཨ་ནི་དོན་གྲུབ་ལ་རག་སོང་། ད་དོན་གྲུབ་སྤོ་ལོ་ཧོ་དོན་གྲུབ་ཀྱིས། དོན་གྲུབ་ཀྱིས་སྦྱིན་པ་ལ་སྤྲད་སོང་། སྦྱིན་པ་ཁོ་རང་ཁྲིད་འགྲོ་གི་འདུག་ཨོ་ཧོ་ཧོ་ཧོ། ནམ་བར་13་ལ་ཕོལ་རག་རེད། ལེགས། ནམ་བར་13་དེ་བསོད་ནམས་རེད། ཨ་ནི་སའིཌ་ཐོ་རོ་རེད། སེ་ཀེན་ཐོ་རོ་བྱས། དེ་ནས་སི་ཀྲིན་གྱི་ནམ་བར་ལུང་རིགས་སྤྲད་སོང་། སྦྱིན་པར་སྤྲད་སོང་། བྱུང་མ་སོང་། ཚེ་སྒྲུབ་ཁྲིད་འགྲོ་འདུག་ཚེ་སྒྲུབ་ཀྱིས་13་བསོད་ནམས་སྤྲད་སོང་། བསོད་ནམས་ཀྱིས་དོན་རྣམ་སྤྲད་སོང་། དོན་རྣམ་ཁྲིད་འགྲོ་འདུག་དོན་རྣམ་མཐུག་པོ་ཞིག་འདུག་ཁོ་རང་ད་དཀྱིལ་འགྲོ་བའི་ཐབས་ཤེས་བྱེད་ཀྱི་འདུག་ནི་ཁོང་ཚོས་མེན་ཊུ་མེན་བཙལ་བྱས་ཏིས་ཁག་པོ་བྱེད་ཀྱི་འདུག་དེ་ནམ་བར་བསོད་ནམས་ལེན་ཐུབ་མ་སོང་། ཊིམ་གཉིས་ཀས་ཀྱི་མེན་ཊུ་མེན་བཙལ་གྱི་འདུག་བྱས་ཙང་ཏིས་ཁག་པོ་ཡོད་རེད། ནམ་བར་9་པ་རིན་ཆེན་གྱིས་བླུགས་སོང་། ནམ་བར་11་ཨུ་རྒྱན་ཕོལ་རག་སོང་། 11་ཨུ་རྒྱན་ཕོལ་རག་སོང་། སའིཌ། ཁོང་ཚོ་ཊིམ་ཕོལ་གསུམ་པ་དེ་ཆགས་བཞག་བྱས་ཙང་དེ་ཊིམ་ཕོལ། དོན་གྲུབ་ཕུད་ཅིག་ བོལ་མར་སྤྲད་སོང་། ཨོ་ཧོ། དོན་རྣམ་འདུག་དོན་རྣམ་གྱི་བོལ་ཁྲིད་འགྲོ་གི་འདུག་ཁོང་ཚོ་མེན་ཊུ་མེན་སྤྲད་བྱས་ཁོང་ཚོ་ག་ཚོད་ན་ཁོང་ཚོ་སྤྱི་བཏང་རིང་པོ་གཅིག་སྒྲིལ་རིང་པོ་དེ་བེད་སྤྱོད་བཏང་ཁོང་ཚོ་ལས་ཕོ་ཚོད་རིང་པོ་ཡོད་ཁོང་ཚོ་བོལ་རིང་འགྲོ་བྱས་རེད། ཁ་སང་ད་ལྟ་ས་ར་མཉམ་དུ་རྩེ་དུས་ཁོང་ཚོ་ས་ར་གཟུགས་པོ་ཆུང་ཆུང་རེད། དེས་ཁོང་ཚོ་ཁེ་བཟང་ཞིག་རག་རེད། ད་དེ་རིང་ཕོ་ཚོད་དེ་རིང་པོ་ཡོད་དུས་ཡང་ཏིས་ཙི་ཁ་སང་ནང་བཞིན་འགྲོ་གི་མི་འདུག་སྦྱིན་པ་འདུག་སྦྱིན་པ་པ་སི་སྤྲད་ས་སྐད་ལྟ་གི་འདུག་སྦྱིན་པ་ལེ་ཨབ་ཕྱིན་སོང་། འགྲོ་ཐུབ་མ་སོང་། ཕཱསི་ཊི་རེད། ཨོ་དེ་ཕཱསི་ཊི་རེད་པས། ནམ་བར་13་དེ་བསོད་ནམས་བླུགས་སོང་། དེ་ཕཱསི་ཊི་རེད། TTL་གི་ཕཱསི་ཊི་རེད་ཡག་པོ་ཞིག་བྱས་སོང་། དོན་གྲུབ་ཀྱི་བོལ་ཁྲིད་འགྲོ་འདུག་དོན་གྲུབ་ཁྲིད་འགྲོ་འདུག་དོན་གྲུབ། ཨོ་ཧོ། དེ་བྱེད་པོ་བརྒྱབ་སོང་། ཁོང་ཚོས་ད་གེམ་མེ་ཀར་དེ་མར་ཐོན་སོང་། ད་དེ་ཁོང་ཚོ་ག་འདྲ་རེད་ཅིག་ཡོད་ན་དེ། སྤྱི་བཏང་གེམ་འགྲོ་སྟངས་བྱས་པས་ནི་གེམ་ཡག་པོ་འགྲོ་བཞིན་པ་གང་བྱེད་པོ་རྒྱག་རྒྱུ་ཡོད་མ་རེད། དེ་ནས་ཀྱི་TTL་གི་བྷ་སི་ཀེ་ཊི་ཁ་ཤས་ལ་པྲེ་ཤར་ཁོང་ཚོ་རག་གི་ཡོད། ཨོ་ཧོ། ཁ་སང་ནང་བཞིན་འགྲོ་གི་མི་འདུག་པ་སི་མིས་བྱས་རེད། བཤད་སྒྲུབ་ཀྱི། བཤད་སྒྲུབ་རག་སོང་། བཤད་སྒྲུབ་ཀྱིས་དོན་རྣམ་སྤྲད་སོང་། དོན་རྣམ་གྱིས་ཨོ་ད་དེ་མིས་བྱས་རེད། དེ་གའི་ཡིན་རྒྱུ་ཕཱསི་ཊི་བྲེག་སྤྲད་ག་ཅིག་བྱུང་མ་སོང་། ད་དུས་ཚོད་ཕྱེད་ཀ་ཡོལ་ཚར་རེད། བྱས་ཙང་ད་སྐར་མ་20་ཚར་རེད། སྐར་མ་20་ནང་དེ་ལ་སི་ཀོར་10་དང་26་བྱས་TTL་10། ཨ་ནི་ལུགས་བསམ་26་རེད། ཀོ་ཊར་ཚར་ཚར་རེད། ཀོ་ཊར་2་ལ་དེ་ཧབ་ཊའིམ་དེ་རེད། ཨོ་དེ་ཕ་གི་སི་ཀོར་དེ་ནོར་ཤག་ས་11་རེད་ཤག་11་དང་26་རེད་ཤག་ད་སེ་ཀེན་ཌ་ཀོ་ཊར། ཐར་ཌི་ཀོ་ཊར་དེར་ད་ཁོང་ཚོ་ཊིམ་སོ་སོས་ད་ཕར་ཚུར་གོ་བསྡུར་བྱས་ཚང་མ་དེ་སླེབས་ཡོང་གི་རེད། ཨ་འདི་ག་འདྲ་ག་འདྲ་བླུགས་འདུག་སུ་སུས་དེ་སྤྲད་དགོས་འདུག་དེ་གའི་ཚང་མ་ཕར་ཚུར་གོ་བསྡུར་བྱེད་དགོས་རེད། སུ་བཀག་དགོས་འདུག་ག་འདྲ་བྱེད་དགོས་འདུག་སུ་བཏང་དགོས་འདུག་ད་དེ་དུས་ཚོད་ད་ཁོང་ཚོ་ཅིག་ཕར་ཚུར་གོ་བསྡུར་བྱས་དུས་ཚོད་ཡག་ཤོས་དེ་དེ་འཁེལ་བསྡད་དགོས་རེད། དེ་རིང་གནམ་གཤིས་དཔེ་མ་སྲིད་ཡག་པོ་འདུག་ཨ་ནི་མི་མང་ལྟད་མོ་ལྟ་མཁན་སྤྱི་བཏང་ཅིག་གི་ཨིན་ཇི་སྐད་ལ་མཚོན་ན་ཕུལ་ཧའུ་སི་ཟེར་དེ་རེད། ཨ་ནི་ལྟད་མོ་ལྟ་མཁན་དེ་ཚོ་ཅུང་མ་རབས་མ་གཏོགས་ཅིག་ལྟ་མཁན་མེད་པ་སེམས་ཁྲལ་བྱས་མི་འདུག་ག་ས་གང་བལྟས་བསྡད་བྱས་ཁ་ཤས་ཁང་པའི་ཐོག་ཚད་མཐོན་པོ་ཞེ་པོ་དེ་འདྲ་ནས་མར་བལྟས་བསྡད་བྱས་ལྟ་གི་འདུག་བྱས་ཙང་ཁང་པ་ག་ས་གང་བལྟས་བྱས་དེ་རིང་གནམ་གཤིས་ཡག་པོ་ཞེ་པོ་འདུག་བྱས་ཙང་ད་ལྟ་བར་དུ་རྩེད་མོ་དེ་ཡག་ཐག་ཆོད་བྱུང་སོང་། ཨ་ནི་ད་ལྟ་ཤུགས་རྒྱག་མཁན་དེ་གའི་ཚང་མ་ཨམ་རི་སར་ནས་བྱས། ཁོང་ཚོ་ཕ་གིའི་པན་ཇབ་ཀྱི་ད་ལྟ་ཁོང་ཚོ་ཤུགས་རྒྱག་མཁན་བྱས། ཨ་ནི་དེ་ཁོང་ཚོ་ནེ་ཤ་ནལ་ཨ་ནི་ཤུགས་རྒྱག་མཁན་དེ་རེད། ཨ་ནི་ར་ཧིམ་དང་ར་ཧུལ་བྱས་བྱས་ཁོང་གཉིས་གཉིས་དེ་རེད། ཨ་ནི་ད་ལྟའི་གི་སིལ་སྤོལ་གྱི་འགྲན་བསྡུར་ཐེངས་མ་ཤུགས་ཁོ་རང་གཉིས་ཀས་བརྒྱབ་རེད། ད་ལྟ་བར་ཡག་ཐག་ཆོད་བརྒྱབ་སོང་། དངོས་གནས་གཅིག་གི་ཉམས་མྱོང་ཡོད་པའི་ཤུགས་རྒྱག་གི་འདུག་བྱས་ཙང་ད་ལུགས་བསམ་དང་TTL་གཉིས་ད་ཊིམ་གྱི་མེ་ནེ་ཇར་དང་ཀོ་ཆི་གིས་ད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཁོང་ཚོས་ད་ལམ་སྟོན་བྱེད་དགོས་རེད། ག་འདྲས་བཀག་དགོས་འདུག་ད་དཔེར་ན་ལུགས་བསམ་ཆ་བཞག་པ་ཡིན་ན་དུས་ཚོད་ག་འདྲས་ཅིག་དེ་འཕྲོ་བརླག་བཏང་དགོས་འདུག་ཟེར། དུས་ཚོད་འཕྲོ་བརླག་བཏང་དེ་ལ་ཁ་ཤས་ཅིག་ཡོད་རེད། 3་སེ་ཀེན་ཌི་གཅིག་ཡོད་རེད། 3་སེ་ཀེན་ཌི་དེ་སྤོ་ལོ་ཕ་གིའི་རི་སི་ཊིག་ཊེཌ་ཨེ་རི་ཡ་ནང་ལ་སོ་སོའི་ཁ་གཏད་ཀྱི་རི་སི་ཊིག་ཊེཌ་ཨེ་རི་ཡ་ནང་ལ། ཨ་ནི་མི་གཅིག་གིས་སྤོ་ལོ་སེ་ཀེན་ཌི་3་ལྷག་ཉར་ཆོག་མ་རེད། སེ་ཀེན་ཌི་3་ཉར་བ་འདི་ཝའི་ལེ་ཤན་བྱས་ཏེ་འགྲིག་གི་མ་རེད། དེ་ནས་སེ་ཀེན་ཌི་5་གི་རུལ་ཅིག་ཡོད་རེད། སེ་ཀེན་ཌི་5་དེ་ཕི་རི་ཐི་རོ་རེད། དེ་ནས་སའིཌ་ནས་སྤོ་ལོ་གཡུག་དུས་མི་གཅིག་གིས་སེ་ཀེན་ཌི་5་ལྷག་ཉར་ཆོག་མ། འདི་ཉར་བས་ན་ཝའི་ལེ་ཤན་སྤོ་ལོ་དེ་ཁ་གཏད་རག་འགྲོ་རེད། དེ་ནས་སེ་ཀེན་ཌི་8་ཟེར་དེ་རེད། སེ་ཀེན་ཌི་8་ཀྱི་དུས་ཝའི་ལེ་ཤན་དེ་ག་རེ་རེད་ཟེར་ན། བེག་ཀོར་ནས་ཕྲོན་ཀོར་ལ་ཨ་ནི་ཅིག་སོ་སོའི་ས་ཆ་ནས་གཞན་པའི་ས་ཆ་ལ་ཨ་ནི་དེ་ད་དོན་དུ་མི་ཊར་14་ཡོད་རེད། དེའི་ནང་ལ་སེ་ཀན་8་ནང་སླེབས་ཚར་དགོས་རེད། དེ་ནས་ཀྱི་སེ་ཀན་24་ཟེར་ཆོག་སེ་ཀན་24་དེ་ཨ་ནི་སེ་ཀན་24་ནང་ལ་བོལ་དེ་རུ་ཁག་གཅིག་གིས་ཉར་ཆོག་མ་དེ་ཡིན་གཅིག་མིན་གཅིག་མི་གི་བག་སི་ནང་བླུགས་དེ་གལ་སྲིད་མ་བླུགས་པ་ཡིན་ན་ཝའི་ལེ་ཤན་བྱས་བྱས་ཨ་ནི་པོ་ལི་དེ་ཁ་བསྡུར་རག་འགྲོ་དེ། ཨ་ནི་ད་ལྟ་དུས་ཚོད་རྩི་སྟངས་འདི་རེད། 3་second rule གཅིག 5་second rule གཅིག 8་second rule གཅིག 24་second rules བྱས་འདི་འདི་རེད། བྱས་ཙང་འདི་དུས་ཚོད་ད་ད་ལྟ་ཁོང་ཚོས་ཀྱི་ད་ད་ལྟ་ལུགས་བསམ་ཁོང་ཚོས་ག་རེ་བྱས་སོང་ད་ལྟ་བར་དུ་24་second ང་ཚོ་མེཆ་འགོ་བཙུགས་པའི་ནས་བྱས་དེ་འདྲའི་ཝའི་ལེ་ཤན་ཅིག་ཁེལ་མ་སོང་། གཅིག་བྱས་ན་ཁོང་ཚོ་ལུགས་བསམ་གྱི་ད་ཕའི་ནལ་བྱས་དང་དེ་འདྲའི་ཉར་ཡས་ཀྱི་ཕལ་ཆེར་ཁོང་ཚོས་རེ་བ་བྱེད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་བྱས་པས་ན་ཡང་དེ་རེ་ཕ་རི་གི་དེ་ལྟ་བུའི་ཁོ་རང་ཆེད་དུ་ཡང་ཅིག་དུས་ཚོད་བཀག་མཁན་ཅིག་ཁོ་ཡོད་རེད། ད་ལྟ་ང་ཚོས་དེ་ཐད་ཀར་རྒྱང་སྲིང་འདི་ཨེ་ཨར་ཇེལ་འདི་བརྒྱུད་བྱས་ད་ལྟ་པར་རྒྱག་མཁན་པར་པ་ཁག་ལྔ་ནས་རྒྱག་དགོས་རེད། བྱས་ཙང་གཟིགས་མོ་ཚོ་གིས་ད་ཅིག་གི་སྤྱི་བཏང་དང་པར་རྒྱག་སའི་ས་ཆ་དང་བུ་སུ་དོག་པོ་འདུག་དེ་ཡིན་པས་ནས་གང་དྲག་དྲག་ཅན་རྒྱག་དགོས་རེད། གཟིགས་མོ་ཚོ་ཡག་པོ་གཟིགས་ཐུབ་པའི་ང་ཚོས་རེ་བ་ཞུ་གི་ཡོད། ད་ལྟའི་རྩེད་མོ་འདི་གོ་སྒྲིག་དེ་བཞིན་དཔལ་ལྡན་སྲིད་སྐྱོང་གིས་བཀའ་སློབ་གནང་བ་རེད། དེ་ནས་ཀྱི་འཕྲོད་བསྟེན་དྲུང་འཕར་གྱིས་བཀའ་སློབ་གནང་བཞིན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་གློ་ནད་ཀྱི་ནད་གཞི་འདི་ན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་བརྒྱ་ཆ་མཚོན་བྱས་པ་ན་ང་ཚོའི་བོད་པ་མི་འབོར་ཉུང་ཉུང་ལ་བརྒྱ་ཆ་མཐོན་པོ་ཞེ་པོ་ཅིག་རེད། འདི་རྩ་མེད་བཟོ་ཡ་ལ་ད་འཛམ་བུ་གླིང་ཚང་མས་ད་ཅིག་སྤྱི་ཡོངས་ཀྱི་ད་དེ་ཐབས་ཤེས་གནང་དགོས་རེད། འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཁང་རེད། རྒྱ་གར་དབུས་འཕྲོད་བསྟེན་ལྷན་ཁང་རེད། ཧི་མ་ཅལ་འཕྲོད་བསྟེན་ལྷན་ཁང་རེད། ང་ཚོའི་བོད་པའི་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལྷན་ཁང་དང་བདེ་ལེགས་སྨན་ཁང་གཙོས་པའི་འདི་ལས་གཞི་ཅིག་འགྲོ་བཞིན་པ་རེད། བྱས་ཙང་ཊི་བི་སྤྱི་བཏང་མི་ཚང་མ་ལ་ཊི་བི་མི་མང་ཆེ་དེ་ཊི་བི་ནད་འབུ་དེ་ཡོད་པ་ཅིག་རེད། ནད་འབུ་དེ་ལངས་མ་ལངས་དེ་གནད་འགག་ཅིག་རེད། བྱས་ཙང་ནད་འབུ་ཡོད་མེད་ཅིག་བརྟག་དཔྱད་ཅིག་ད་ལྟ་འགྲོ་བཞིན་པ་རེད། གལ་སྲིད་ནད་འབུ་ཡོད་པ་ཡིན་པས་ན་དེའི་སྔོན་འགོག་ཆེད་དུ་ཁབ་ཅིག་རྒྱག་དགོས་རེད། སྤྱི་བཏང་ཁབ་རྒྱག་ཊི་བི་ཁབ་རྒྱག་ལ་ཁག་ཁ་ཤས་ཡོད་རེད། བི་སི་ཇི་ཟེར་ཞིག་རྒྱག་གི་འདུག་བི་སི་ཇི་དེ་སྤུ་གུ་ཆུང་ཆུང་སྒང་བརྒྱབ་བྱས་དེའི་ནུས་པ་དེ་སྤུ་གུ་ཆུང་ཆུང་ཙམ་མ་གཏོགས་དེ་ནི་ཆེན་པོ་བྱས་དུས་ཁོའི་ནུས་པ་དེ་འདང་གི་ཡོད་མ་རེད། ཡིན་པས་ན་ད་ཆེན་པོ་བྱས་ནུས་པ་དེ་ད་ལྟ་ཨ་ནི་ལས་གཞི་འཕྲོད་བསྟེན་ལྷན་ཁང་དང་བདེ་ལེགས་སྨན་ཁང་གི་ལས་གཞི་བརྩམས་བསྡད་པ་དེ་ཊི་བི་ནད་འབུ་ཡོད་མེད་དེ་བརྟག་དཔྱད་གནང་དགོས་རེད། བརྟག་དཔྱད་གནང་རྗེས་ནད་འབུ་ཡོད་མཁན་རིགས་དེ་ཊི་བི་མ་ན་ཡོད་ནས་ནད་འབུ་ཡོད་མཁན་དེ་གའི་ཚང་མ་སྨན་སྤྲད་རྗེས་ནད་འབུ་ལངས་མ་ཐུབ་དེ་སྨན་བཅོས་ད་ལྟ་འགྲོ་བཞིན་པ་རེད། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་བྱས་ཙང་ད་སྤྲིན་པ་དཀྱིལ་འཁོར་ལྟད་མོ་ལྟ་མཁན་ད་མི་མང་པོ་ཞེ་པོ་སླེབས་ཤག་ད་ཀོ་ཊར་གསུམ་པ་དེ་འགོ་བཙུགས་རེད། ཀོ་ཊར་གསུམ་པ་ད་ལྟ་འགྲོ་གི་ཡོད་རེད། ད་ས་ཆ་བརྗེ་པོ་བརྒྱབ་རེད། ད་ཊི་ཊི་ཨེལ་ངའི་ལག་པ་གཡས་ངོས་ཕྱོགས་མར་བླུགས་ཡས་བྱས། ཨ་ནི་ལུགས་བསམ་ངའི་ལག་པ་གཡོན་ངོས་ཕྱོགས་ཡར་བླུགས་ཡས་རེད། ནམ་བར་9་པ་ཕོལ་རག་སོང་། Number 9, second foul. ད་དོན་རྣམ་གྱི་དེ་ཕོལ་རག་འགྲོ་ག་དུ་བླུགས་ཡས་དེ་རེད་ཤག་དགུ་པ་རིན་ཆེན་ཕོལ་རག་རེད། ད་དོན་རྣམ་གྱི་ཕི་རི་ཐྲོ་རག་བླུགས་འདུག་དང་པོ་དེ་བུད་སོང་། དེ་ནས་གཉིས་པ་དེ་ད་དུང་བླུགས་ཡས་རེད་ཤག་དོན་རྣམ་གྱིས། ཕ་གི་ནང་སོ་སོའི་ཕྱོགས་མི། བླུགས་མཁན་དེ་ཕྱོགས་གཉིས་དང་ཁ་བསྡུ་མི་གསུམ་མ་གཏོགས་བསྡད་ཆོག་མ་རེད། དེ་དོན་རྣམ། ཨོ་དེ་ཡག་པོ་བྱུང་རེད། དོན་རྣམ། དོན་རྣམ་གྱིས་གསུམ་བླུགས་རེད། ད་ལྟ་དེ་ཕི་རི་ཐྲོ་གཅིག་དང་ཨ་ནི་དེ་ནས་ཀྱི་ཕི་རི་ཤོཊ་གཅིག་གཅིག་རེད། གསུམ་བླུགས་རེད། ནམ་བར་8་བླུགས། ཊི་ཊི་ཨེལ་གྱི་དོན་དུ། ཕ་གི་སྤྱིར་བཏང་བྷ་སི་ཀེ་ཊི་བོལ་དེ་ནོན་བོ་ཌི་ཀོན་ཊེག་གེམ་སི་པོ་རེད། ཨ་འདི་དེ་གཟུགས་པོ་ཐུག་ཆོག་གི་མ་རེད། སྤོ་ལོ་ཡོད་ནས་མེད་ནས་གང་ཅི་ཕར་ཚུར་ཟུར་དུ་བསྡད་པ་ཡིན་ན་གཟུགས་པོ་ཆ་བཏང་པ་དང་འཐེན་པ་དང་ཨ་ནི་ཅིག་དེ་ཚོ་བྱས་ཆོག་གི་མ་རེད། བདེ་སྐྱིད་ལགས་སུ་རག་སོང་། 16་དང་26་ཆགས་སོང་། སི་ཀོར། བདེ་སྐྱིད་སླར་གསོ་གི་ཊའིམ་ཨའུཊ་ལེན་རེད། ད་བདེ་སྐྱིད་སླར་གསོ་ད་ལྟ་དེ། ད་ག་འདྲ་རེ་བྱེད་དགོས་ན་དེ་པར་དེ་བྷ་སི་ཀེ་ཊི་གསུམ་ལྔ་ཙམ་དེ་པར་བླུགས་དང་ཁོང་ཚོ་ད་ཡང་ཏིས་ཅིག་དངངས་སྐྲག་སྐྱེས་སོང་། བྱས་ཙང་ལམ་སང་ཊའིམ་ཨའུཊ་ལེན་རེད། ད་ཊའིམ་ཨའུཊ་སེ་ཀེན་ཌ་ཧཱཕ་དེ་ལ་གཉིས་མ་གཏོགས་ལེན་ཆོག་མ་རེད། ཨོ་ཊའིམ་ཨའུཊ་དུས་ཚོད་རྫོགས་ཚར་སོང་། ད་ད་ལྟ་པོལ་དེ་ཡག་རེད་ཤག་སྔོན་པོ་རེད་ཤག་དེ་གི་ཀ་ས་TTL གི་དེ་གི་ལ་སོ། དེ་ནོར་ཤག་དེ་མ་རེད་ས། དེ་རེ་ཧྥི་དེ་ཏིས་འཁྲུག་སོང་། བོལ་དེ་དེ་གི་ལ་སོ་ལུགས་བསམ་རེད་ཤག་སྦྱིན་པ་གི་ཁྲིད་འགྲོ་འདུག་ཁྲིད་ཀ་ད་དེ་འཛུལ་སྟེ་ཡིན་ན་དེ་ཨི་ལི་གལ་ཌི་རིབ་ལིང་དེ་བྱུང་ཡོད་མ་རེད། ད་དེ་ཞེ་པོ་ཡོད་རེད། ཨོ་ཧོ། ཡི་གེ་སོ་སོའི་ཧཱཕ་ནས་མི་གེ་ཕཱསི་པི་རེག་དེ་ཕཱསི་པི་རེག་ཁག་པོ་ཡོད་ག་སོང་། ཁོང་ཚོ་མི་གཉིས་ཡོད་རེད། ཁོང་ཚོ་མི་གཅིག་ལས་ཡོད་མ་རེད། དེ་བོལ་དེ་སྡུག་ཅག་ཡོད་རེད། ག་ཟེར་ན་སྤོ་ལོ་རྩེད་མོ་རྩེ་མཁན་ཚོ་སྤོ་ལོ་ཐེབས་པས་ན་ཁོ་མིག་བལྟས་དེ་ཚོ་ཁོ་སྣང་དག་ཡོད་མ་རེད། རྩེད་མོ་མ་རྩེ་མཁན་ཚོ་གཅིག་མིག་བལྟས་དེ་སྤོ་ལོ་ཐེབས་ན་འདི་སྡུག་ཅག་ཐེབས་ཀྱི་རེད། བྱས་ཙང་རེ་ཧྥི་རི་བོལ་ཐེབས་རེད། ད་དེ་གི་ལུགས་ཀྱི་ཀ་ས་TTL ཨང་། ཨོ་ཧོ། ད་ལྟ་ལེ་ཨབ་ཡག་པོ་ཞེ་པོ་ཅིག་མིས་བྱས་རེད། ནམ་བར་12་ཕོལ་བཟོས་ཤག་12་ད་ལྟ་སྲིད་སྒྲུབ་རེད། སྲིད་སྒྲུབ་ཕོལ་བཟོས་རེད། ད་དེ་ཕི་རི་ཐྲོ་རག་རེད། ཡང་བོལ་བླུག་གིན་དེ་ནམ་བར་12་ལུགས་བསམ་གྱི་ད་ལྟ་མཚམས་བོ་ཡི་རེད། མཚམས་བོ་ཡི་ཕི་རི་ཐྲོ་དང་པོ། དེ་བོལ་ཁོ་ཐང་རིང་དུ་གེགས་གེགས་ཐུབ་མ་སོང་། དེ་ཁྱེད་ཀྱི་གནས་ཚུལ་སྐྱོ་པོ་རེད་བརྩི་གི་རེད། གཉིས་པ་དེ་རིང་དང་འཛུལ་མ་སོང་། ད་དུས་ནམ་ཕྱིས་འགྲོ་འདུག་དུས་ནམ་ཁོ་ཚོ་ན་ཡོད་ན་མིན་གྱི་རེད། ཨོ། དུས་ནམ་གྱི་ཡང་བླུགས་སོང་། ཁོ་རང་ལེ་ཨབ་བླུགས་སོང་། ལུགས་བསམ་གྱི་དེ་གར་ཁོ་ཚོ་ནམ་བར་8པ་དུས་ནམ་བོལ་བཟོ་མཁན་ཡོད་ན་མ་དོན་གྲུབ་ཁོ་ཚོ་མ་བསྟན་པ་དེ་དུས་ཚོད་བསམ་པ་དེ་ནོར་སོང་བསམ་ཡོད་འདུག་ད་དེ་ཡང་ད་ལྟ་ནམ་བར་5པ་དོན་ནམ་ཁྲིད་འགྲོ་འདུག་དོན་ནམ་རེད་ཤག་དོན་ནམ་གྱི་ནམ་བར་བསོད་ནམས་སྤྲད་སོང་། དེ་བརྩི་གི་མ་རེད། ཕི་རི་ཐྲོ་བརྩི་མ་རེད། ཕི་ཤུགས་རྒྱབ་ཚར་བའི་རྗེས་ལ་བོལ་གཡུག་པ་ན་དེ་བརྩི་གི་མ་རེད། སྦྱིན་པ་འདུག་ད་དེ་རིང་དོན་གྲུབ་ཚབ་དེ་སྦྱིན་པས་ཁྲིད་དེ་ཡིན་ནའི་དོན་གྲུབ་ནང་བཞིན་དེ་ཁག་པོ་བྱེད་ཀྱི་འདུག་བྱས་ཙང་དེ་དཀའ་ངལ་འཕྲད་རེད། ལུགས་བསམ་གྱིས་དོན་གྲུབ་མར་བཞག་བཞག་དེ་ཏིས་ཕལ་ཆེར་ངས་བསམ་དེ་ཏིས་ནོར་མེད་རེད་བསམ་གྱི་འདུག་དེའི་བར་དེ་འདི་བཞིན་ངས་ཞུས་ནང་བཞིན་ཁོང་ཚོས་དེ་TTL གི་ཁོང་ཚོས་དེ་ཁེ་ཕན་ལེན་ཐུབ་རེད། ཁོང་ཚོས་གེམ་མེ་ཀར་ཡོད་ན་མེད་དེ་མར་ག་དུས་ནས་སྟོན་ཡ་ཏིས་ནོར་སོང་འདུག་ཨོ་ཧོ། ཚེ་སྒྲུབ་མཐའ་མ་དེ་ཐུག་རྗེས་བོལ་ཡར་ཕྱིན་སོང་། ད་སྦྱིན་བཀྲ་ཤིས་འདུག་བཀྲ་ཤིས་ཀྱིས་ལུང་རིགས་རེད། ལུང་རིགས་ཡི་གེ་ཟིན་བསྡད་ཤག་བོལ་TTL རག་སོང་། ད་ཡང་དོན་ནམ་རང་འཇགས་རག་སོང་། དོན་ནམ་བོལ་རེད་འདུག་མི་ཚང་མ་སྐད་ཀྱི་འོ་དོན་ནམ་ཁོ་རང་ 13་བསོད་ནམས་སྤྲད། ཨོ་ཧོ། བསོད་ནམས་ཕངས་པོ་ཞུ་མི་ཟེར། 3 point try བྱས་འདི་འཛུལ་མ་སོང་། དེ་འཛུལ་མ་སོང་ད། ལྷུན་གྲུབ་ལ་འདུག་ལྷུན་གྲུབ་ཀྱིས་ཁོ་རང་སྤུན་ཀྱག་དེ་དོན་རྣམ་སྤྲད་སོང་། ད་དོན་རྣམ་ཁོང་གེམ་མེ་ཀ་དེ་རེད། ཡོད་ན་མེད་ན་ཅིག་TTL གི་ཡོད་ན་མེད་ན་ཁོ་རང་རེད། ཨོ། ཨོ། ད་བེག་ཀོར་རེད། ཨོ། དེ་སྐྲ་བྱས་ནས་བེག་ཀོར་དེ་འདུག་ལག་པ་ཐུག་ཆོག་མ་རེད། ཡིན་ནའི་ཁོ་རང་འདི་དུས་ཚོད་སྐྱབས་པའི་ཆེད་འདི་བྱས་རེད། སྦྱིན་པ་དང་སྦྱིན་པ་གིས་རྒྱལ་མཚན་སྤྲད་སོང་། སྲིད་སྒྲུབ་ཀྱི་མིག་ཁྱོན་མ་དེ་གཡུག་སོང་། ཡིན་ནའི་ཁྱོན་ནས་ཐང་གའི་ཕྱི་ལོགས་གཡུག་ཕྱི་ལོགས་གཡུག་ན་ཁོང་ཚོ་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། བཀྲ་ཤིས་ཁོ་རང་ཐབས་ཤེས་བྱེད་རེད། ཨོ་ཧོ། ད་ད་ལྟ། སེ་ཀེན་ཧཱཕ་དེར་ཁོང་ཚོ་ཅི་ཡང་བླུག་ཐུབ་ཡོད་མ་རེད། ལུགས་ཟུང་ད་ནི་ཁྱོན་ནས་བླུག་ཐུབ་མ་སོང་། ཨོ་ཧོ། ཊའིམ་ཨའུཊ་ལེན་སོང་། TTL གིས། ད་ལྟའི་ཆ་ལ་18་དང་26་རེད་ཤག 18་ད་ལྟ་TTL བྱས་26་ལུགས་བསམ། ལུགས་བསམ་སེ་ཀེན་ཧཱཕ་དེ་འགོ་བཙུགས་རྗེས་ད་ལྟ་བྷ་སི་ཀེ་ཊི་ཅིག་བླུག་ཐུབ་མ་སོང་། བྱས་ཙང་ངའི་བསམ་པ་དེ་ཅི་ངས་ཞུས་པ་ནང་བཞིན་དོན་གྲུབ་ཁོང་ཚོའི་གེམ་མེ་ཀ་ཡོད་ན་མེད་འདི་རེད། དོན་གྲུབ་མར་བཏོན་པ་འདི་གིས་ཁོང་ཚོ་ལུགས་བསམ་ལ་ཁྱད་པར་ཞེ་པོ་ཕྱིན་རེད། དེའི་བར་དེ་ཁོང་ཚོས་འདི་ཁེ་བཟང་ལེན་རེད། ལུགས་བསམ་གྱི་ད་ལྟ་ཡོད་ན་མེད་གེམ་བཟོ་མཁན་དེ་སུ་རེད་ཟེར། དོན་གྲུབ་ནམ་པ་བརྒྱད་པ་རེད། བརྒྱད་པ་ཁོང་ཚོ་ག་རེ་བྱས་བཏོན་མིན་དེ་ནི་ངས་ཧ་གོ་མ་སོང་། བྱས་ཙང་ཁོ་རང་ཕོལ་ཡང་བཞི་དེ་འདྲ་ཡོད་པ་ནི་མར་བཏོན་གྱི་རེད། ཕོལ་བཞི་དེ་འདྲ་ཡོད་མ་རེད། མར་བཏོན་པ་འདི་གིས་ལུགས་བསམ་འདི་ཁྱད་པར་ཕྱིན་རེད། ཡིན་ནའི་འདིའི་ཁེ་བཟང་འདི་སུས་ལེན་རེད་ཟེར་ན་TTL གིས་ཏག་ཏག་ཁོ་རང་ཁེ་བཟང་ལེན་ཐུབ་རེད། བྱས་ཙང་སེ་ཀེན་ཧཱཕ་དེ་TTL གིས་ད་ལྟ་ད་དེ་བཞིན་12་ཟེར་བ་འདི་ནི་ཡར་18་ལ་ཡར་འདུག་སེ་སླེབས་ཐུབ་རེད། འདིའི་ཁྱད་པར་དེ་ཕྱིན་རེད། ད་གཞི་ནས་ཁོང་ཚོ་དོན་གྲུབ་བཏང་སོང་། TTL ག་ཚད་ལུགས་བསམ་གྱི། བོལ་ཕི་གེ་རེ་ཕི་རི་ཚ་ལ་ཕི་གེ་ཏུ་ཕི་གེ། ཨོ་ད་དོན་གྲུབ་སླེབས་རེད་ལུགས་བསམ་གྱི། ད་དེ་ཏན་ཏན་ཁྱད་པར་འགྲོ་བསམ་འདུག་ཡིན་ན་ཁོ་ད་དེ་ཚོའི་རྒྱུན་རིང་པོ་དེ་དང་ལག་པ་མ་གོམས་ཏེ་ཁྱད་པར་འགྲོ། ལག་པ་གོམས་ཡ་ལ་དུས་ཚོད་འགོར་གི་རེད། ཨོ་ཧོ། ད་ལྷུན་གྲུབ་རག་སོང་། ཨོ། དོན་གྲུབ་ཙམ་ནས་ལྷུན་གྲུབ་དཔེ་མི་སྲིད་ཡག་པོ་ཕོག་སོང་། ད་ལྷུན་གྲུབ་ཡར་བླུགས་རྗེས་ད་20་དང་26་ཆགས་སོང་། ནམ་བར་བརྒྱད་པ་ལ་ཕོལ་རག་ཤག་TTL གི། ཨ་ནི་ཡང་ཚུར་ཕྱོགས་ལུགས་བསམ་གྱི་ནམ་བར་བརྒྱད་པ་དུ་བླུགས་ཡ་རེད། བྱས་ཙང་དོན་གྲུབ་ལ་ཕི་རི་ཐི་རོ་གཉིས་རག་གི་རེད། དེ་ལུགས་ད་དང་པོ་སེ་ཀེན་ཧཱཕ་དེ་ད་བྷ་སི་ཀེ་ཊི་དང་པོ་དེ་རེད་ཀི། TTL ག་ཚད་དེ་ལུགས་བསམ་གྱི། གཉིས་ཀས་བླུགས་སོང་། དོན་གྲུབ་བོལ་རེ་ཁྲིད་འགྲོ་དུས་ཁག་པོ་ཞེ་པོ་ཅིག་ཤི་གྲུབ་ར་ཤི་གྲུབ་ཀྱི་ཐྲི་པོན་བླུགས་འདུག་དེ་འཛུལ་མ་སོང་། ཨོ་ཧོ། ལེ་ཨབ་ཡག་པོ་ཞེ་པོ་ཅིག་ར་དེ་འཛུལ་མ་སོང་། ཨོ་དཀོན་མཆོག་གི་ད། དེ་ད་ག་སེ་བྱས་སོང་། རྔམ་དྲག་གི་ན་རྒྱུག་གི་དེ་དཀོན་མཆོག་གི་ཊི་ཊི་ཨེལ་གི་དེ་ཐག་རིང་པོ་ཅིག་བླུགས་པ་བྱས་དེ་འཛུལ་མ་སོང་། དོན་གྲུབ་ལག་པ་ཡོད་རེད། བོལ་དོན་གྲུབ་ཀྱིས་ཁྲིད་འགྲོ་འདུག་དོན་གྲུབ་ཀྱིས་ཨོ་ཧོ་ཧོ་ཧོ། ནམ་བར་4་པ་ཊི་ཊི་ཨེལ་གྱི་ལྷུན་གྲུབ་ལ་ཕོལ་རག་སོང་། Number 4, first foul, TTL, team foul. ད་ཊི་ཊི་ཨེལ་ལ་ཊིམ་ཕོལ་རག་རེད། ཊིམ་ཕོལ་རག་དུས་ད་བྷ་སི་ཀེ་ཊི་རེ་རེ་ལ་ཕོལ་རེ་རེ་བྷ་སི་ཀེ་ཊི་གཉིས་གཉིས་བླུགས་ཡོད་རེད། རིན་ཆེན་གྱིས་པེག་བླུགས་སོང་སའིཌ་ནས། བཤད་སྒྲུབ། བཤད་སྒྲུབ་ཀྱིས་བླུགས་སོང་། བཤད་སྒྲུབ་ལས་ཡག་པོ་ཞིག་བྱས། ཁོ་རང་གཟུགས་པོ་རིང་པོ་དེ་ཁེ་བཟང་ལེན་སོང་། ལྷུན་གྲུབ་ཁྲིད་འགྲོ་འདུག་ལྷུན་གྲུབ་ཀྱིས་ད་པ་སི་ཊེ་སི་བཏབ་འདུག་ཨོ་ཡག་པོ་བཀག་ཐུབ་མ་སོང་། འཇམ་དབྱངས། ཨོ། དེ་ཡག་པོ་ཞིག་སྤྲད་སོང་། ཨུ་རྒྱན་གྱིས་རིན་ཆེན་སྤྲད། རིན་ཆེན་པེག་བླུགས་སོང་དེ། ནམ་བར་13་ཕོལ་སྤྲད་སོང་། 13་ལེགས་བཤད་རེད། Luksam number 13, second foul. Team foul second. ཨོ་ད་བཤད་སྒྲུབ་དེ་ལག་པ་ཤོར་སོང་། བྷ་སི་ཀེ་ཊི་དེ་འཛུལ་སོང་། རིན་ཆེན་གྱིས་བྷ་སི་ཀེ་ཊི་ལེ་ཨབ་བླུགས་སོང་། དེ་བྷ་སི་ཀེ་ཊི་ཀའུན་ཊར་པ་ལ་སི་ཨན་དེ་ནམ་བར་12་ལ་ཕོལ་རག་དེ་ཕི་རི་ཐྲོ་གཅིག་རག་གི་རེད། Number 12, second foul. བྷ་སི་ཀེ་ཊི་གཅིག་རག་གི་རེད། ཁོང་ཚོས་ཊི་ཊི་ཨེལ། བརྗེ་པོ་རྒྱག་ཟེར་དེ་ནས་བརྗེ་པོ་རྒྱག་མ་སོང་། རང་འཇགས་བཞག་སོང་། བརྗེ་པོ་རྒྱག་མཁན་ཟེར་དུས་ཚོད་སློང་ཨ་བརྗེ་པོ་རྒྱག་མི་འདུག་བྱས་ཙང་ད་རང་འཇགས་བཞག་ཡ་རེད་ཤག་ཨོ་དེ་ཀྱོག་ཀྱོག་ཞིག་རེད། ད་སྐྱོ་པོ་ཞིག་ཡོད་སྲིད། རིན་ཆེན་གྱིས་དེ་སྐྱོ་པོ་ཞེ་པོ་ཅིག་རེད་ད། ལྷུན་གྲུབ་ཀྱིས། ལྷུན་གྲུབ་ཀྱིས་བཤད་སྒྲུབ། བཤད་སྒྲུབ་གོམ་པ་བརྒྱབ་སོང་། དུས་ཚོད་མཐའ་མ་དེར་ད། ཐར་ཌི་ཀོ་ཊར་རྫོགས་ཚར་རེད། བྱས་ཙང་ད་བྷ་སི་ཀེ་ཊི་སིལ་བུ་མཐའ་མའི་འགྲན་བསྡུར་གྱི་མཐའ་མའི་སྐར་མ་10་དེ་ལྷག་བསྡད་ཡོད་རེད། ད་ད་ལྟའི་ཆ་ལ་22་དང་32་ཞེ་པོ་ཅིག་ཁྱད་པར་ཕྱིན་མི་འདུག་བྱས་ཙང་ཐོག་མར་ད་ལྟ་ཕར་སི་ཊི་ཀོ་ཊར། བྱས་ཙང་ཐོག་མར་གཅིག་གི་ཕར་སི་ཊི་ཀོ་ཊར་རྩིས་བརྒྱབ་ཡིན་ན་ཡང་ཞེ་པོ་ཅིག་ཐག་ཉེ་པོ་སླེབས་རེད། བྱས་ཙང་ད་བྷ་སི་ཀེ་ཊི་12་ཟེར་འདི་ད་བྷ་སི་ཀེ་ཊི་དྲུག་བླུགས་སྟངས་གཅིག་རེད། དེ་ཁྱད་པར་ཞེ་དྲག་འགྲོ་གི་མ་རེད། ད་མཐའ་མ་དེ་ལ་ད་ཊི་ཊི་ཨེལ་གྱི་ངོས་ནས་ག་རེ་བྱེད་ཀྱི་འདུག་ལུགས་བསམ་ངོ་ཁོང་ཚོས་དེ་འཆར་གཞི་བཏིང་བསྡད་ཀྱི་ཡོད་རེད། མཐའ་མའི་སྐར་མ་10་དེ། མཐའ་མའི་སྐར་མ་10་དེ་ད་རྩེ་དགོས་རེད། 2017། ཨ་ནི་ང་ཚོའི་སིལ་བུ་འགྲན་བསྡུར་གྱི་ད་མཐའ་མའི་སྐར་མ་10་དེ་ཨ་ནི་ད་ལྟའི་ཆ་ལ་ལུགས་བསམ་ཐོབ་ཀྱི་འདུག་ཡིན་པས་ན་སྐར་མ་10་ནང་ག་རེ་ནས་ཡོང་སྲིད་ཀྱི་རེད། བྱས་ཙང་ཡིན་ད་དེ་ཁོང་ཚོ་ག་པར་དེ་འགྲིག་མ་རེད། དེ་ངས་དེ་བསམ་ཏག་ཏག་རེད། ཁོ་སྤོ་ལོ་ཕ་གིར་ཁོ་ཕྱི་ལོགས་ལ་ཡོད་པའི་སྒང་དུ་ཁོ་གཟུགས་པོ་ཐུག་ཅིག་བྱས་པས་དེ་ལན་ད་གཅིག་པ་བརྩི་གི་རེད། དེ་ནོར་རེད། ཡིན་གཅིག་མིན་སྤོ་ལོ་ལག་པ་གློད་དགོས་རེད། འོང་དེ། ལག་པ་མ་གློད་ཅིག་ཁོས་ལག་པ་ཏག་ཏག་སྤྲད་པ་ཡིན་ན་དེ་ཁོ་ཐིག་ཕྱི་ལོགས་འདས་དང་ཁོ་དང་ཐུག་ཟེར་གཅིག་པ་བརྩི་གི་རེད། སའིཌ་ཐྲོ་ག་དུས་གཡུགས་པ་ཡིན་ནའི་བོལ་དེ་ཡིན་གཅིག་མིན་གཅིག་ལག་པ་གློད་དགོས་ཀྱི་རེད། སོ་སོ་ཕྱི་ལོགས་དེ་སོ་སོ་རོགས་པ་ལག་པས་ཐུག་རང་འཇགས་ཐུག་མ་གཡུག་སྤྲད་པ་ཡིན་ན་དེ་ཝའི་ལེ་ཤན་རེད། ཨོ་ཧོ། ནམ་བར་13་ལེགས་བཤད། མ་རེད་དགོངས་དག་དེ་ནམ་བར་10་བསོད་ནམས་ཕོལ་རག་སོང་། ཨ་ནི། མཚམས་བོའི་ནམ་བར་12་བླུགས་ཡ་རེད་ཤག་ཨོ་དེ་བྲིས་སོང་། དེ་བྲིས་སོང་། ད་ཁོང་ཚོ་གི་དོན་རྣམས་ཡང་རང་འཇགས་སླེབས་སོང་ཅིག་རེད། དེ་ཁྱད་པར་དེ་འགྲོ་གི་རེད། ཁོ་རང་ལག་པ་གཟི་པོ་དང་ཁོ་རང་དཔེ་དེ་གཡུག་ཡས་དང་ཚང་མ་དཔེ་ཡག་པོ་འདུག་དེ་དོན་རྣམས་ཀྱི་ཡང་གཉིས་བླུགས་སོང་། དེ་བཱ་སི་ཀེཊ་ཟུར་ལ་ཡོད་པ་ཡིན་ན་ག་དུས་ནས་བོལ་བེད་སྤྱོད་བཏང་ཡས་དེ་དཔེ་གལ་ཆེན་པོ་རེད། བོལ་བེད་སྤྱོད་བཏང་པ་ཡིན་པ་ན་ཕལ་ཆེར་བརྒྱ་ཆ་ཏག་ཏག་བཏང་པ་ན་བརྒྱ་ཆ་95་འཛུལ་གི་རེད། བོལ་བེད་སྤྱོད་མ་བཏང་པ་ན་བརྒྱ་ཆ་60་70་འཛུལ་མ་གཏོགས་ཆེས་མང་ཆེ་ག་ཚད་འདིར་མང་པོ་ཞིག་འཕྲོ་བརླག་འགྲོ་གི་རེད། དེ་རིན་ཆེན་གྱིས་ཡང་དེ་བོལ་བེད་སྤྱོད་བཏང་བླུགས་སོང་། བསྟན་འཛིན། ཨོ་ད་ཅིག་ཅིག་ཡག་པོ་བྱུང་མ་སོང་། TTL་རག་སོང་། TTL་གིས་བསོད་ནམས་སྤྲད་སོང་། བསོད་ནམས་ཀྱིས་དོན་རྣམས་སྤྲད་སོང་། ད་དོན་རྣམས་ཡང་ཆ་ཤས་སྟེང་གི་དོན་རྣམས་ཀྱིས་སྲིད་སྒྲུབ་སྤྲད་སོང་། སྲིད་སྒྲུབ་རིང་པོ་ཞེ་པོ་ཅིག་རེད། དེ་ཁེབས་ས་རག་གི་རེད། ཨོ་ད་དེ་ཁོ་ཏག་ཏག་བོལ་བེད་སྤྱོད་བཏང་ཐུབ་མ་སོང་། དེ་རེད། བོལ་བེད་སྤྱོད་བཏང་མ་བཏང་ཟེར་དེ། བོལ་བེད་སྤྱོད་བཏང་མ་ནི་ཕལ་ཆེར་རེ་ཅིག་འཛུལ་འགྲོ་གི་རེད། དེ། ལུགས་བསམ་གྱིས་བོལ་བེད་སྤྱོད་ཡག་པོ་ཞེ་པོ་བཏང་སོང་། ནམ་བར་13་ལེགས་བཤད། སའིཌ་དེ་སླེབས་ཚར་བ་ཞིག་བོལ་བེད་སྤྱོད་བཏང་པ་ནི་ཕལ་ཆེར་དེ་འཛུལ་གི་རེད། བོལ་བེད་སྤྱོད་བཏང་མ་ཐུབ་ན་ཁེབས་སང་། བེད་སྤྱོད་བཏང་མ་ཐུབ་ན་འཛུལ་ཡག་དེ་ཁག་པོ་ཡོད་རེད། ད་དོན་རྣམས་ལག་པ་གཡས་མ་ཨོ་ཧོ་ད་ཞུ་ཨ། ཨོ་དེ་གལ་ཆེ་སོང་། རེ་ཕ་རི་གལ་ཆེ་མ་སོང་། བེག་ཀོར་དེ་ག་སོང་ཁོ་ཅི་རྩིས་མ་སོང་། བསོད་ནམས་ཀྱིས་ཐི་རི་པོའིནཊ་བླུགས་དེ་རྩིས་མ་སོང་། ག་ཟེར་ན་དེ་ཤུགས་རྒྱག་ཚར་བའི་རྗེས་བླུགས་རེད། དེ་རྩིས་ཀྱི་མ་རེད། ཕི་ཤོ་རག་མ་རེད། དེ་ག་ཟེར་ན་དེ་ཊིམ་ཕོལ་ཡིན་ན་རག་རེད། ལུགས་བསམ་ནམ་བར་13 third foul. ལུགས་བསམ་ནམ་བར་13་ཕོལ་གསུམ་པ་དེ་རེད་ཤག་ད་ཕུན་ཚོགས་ནམ་བར། ད་ལྟ་TTL གི་ཕུན་ཚོགས་ནམ་བར་དྲུག་པ་ཡར་སླེབས་ཤག་དོན་གྲུབ་པོལ་ཁྲིད་འགྲོ་འདུག་དོན་གྲུབ་ཡར་ཁྲིད་ཕྱིན་རྗེས། ཨོ་དེ་ཁག་པོ་རེད། དེ་བོལ། ད་ཡང་དོན་རྣམས་རང་འཇགས་ཁྲིད་འགྲོ་འདུག་དོན་རྣམས། ཨོ། ཐི་རི་པོའིནཊ་བླུགས་སོང་། དོན་རྣམས་ཀྱིས་ཐི་རི་པོའིནཊ་བླུགས་སོང་། ཊིམ་རྩེད་མོ་རྩེ་མཁན་ཡག་པོ་བྱས་པ་ཡིན་ན་ཕོལ་བཞི་མ་བཟོས་པ་ཞིག་སྔོན་ཆད་རྩེ་བཅུག་རེད། དེ་བྱེད་པོ་རྒྱག་དེ་ཏིས་ཅིག་ག་འདྲ་ཅིག་ཡིན་ན་ཁོང་ཚོ། དེ་བཞིན་དོན་རྣམས་ཏིས་བཞག་པ་དེ་ཏིས་ཁོང་ཚོ་གྱོང་རག་ཡོད་རེད། ལྷོ་ཕྱོགས་དོན་གྲུབ་མེད་པ་དོན་རྣམས་ཚུར་ཕྱོགས་བཏང་དགོས་རེད། TTL དེ་བཏང་མ་སོང་། བསོད་ནམས། ནམ་བར་12་སྲིད་སྒྲུབ་ཕོལ་རག་དེ་ཕི་ཐྲོ་རག་རེད། དེ་ཕི་ཐྲོ་རག་རེད། ནམ་བར་བཞི་པ་ལེགས་ལུང་རིགས། ལུང་རིགས་ཕི་རི་ཐྲོ་གཉིས་རག་རེད། ཨོ་དེ་འཛུལ་མ་སོང་། ད་ལྟའི་ཆ་སི་ཀོར་དེ་TTL་27། ལུགས་བསམ་40། ད་ཏིས་ཁག་པོ་རེད། དེ་41་ཆར་འདི་གཅིག་འཛུལ་སོང་། ཨོ་འདི་རྩིས་མ་སོང་། འདི་རྩིས་མ་སོང་། འདི་རྩིས་མ་སོང་། ཁ་སང་འདི་སྤོ་ལོ་གཡུག་པའི་སྒང་དེ་ལ་ཁག་གཉིས་ཡོད་རེད། འོ་ན་མིན་ན་ཁོས་ཐིག་བརྒྱད་ཡོད་རེད། དེ་མིན་ན་ཁོས་སེ་ཀན་ལྔ་ལྷག་ཉར་རེད། ད་ལྟ་དེ་ཁོ་རང་ཐིག་བརྒྱད་ཉེས་པ་དེ་རག་རེད། ད་བཤད་སྒྲུབ་བོལ་ར་ཁོ་རང་གི་ཐབས་ཀྱི་གར་བྱས་སོང་། བོད་ཀྱི་ཟམ་པ་ཚུན་ཆད་བླུ་བའི་ཐབས་ཅིག་རེད། ནམ་བར་9་པ་རིན་ཆེན་ཕོལ་རག་སོང་། བཤད་སྒྲུབ་ལ་ཕི་རི་ཐྲོ་གཉིས་རག་རེད། Number 9, third foul. Team foul second. ལུགས་བསམ་ཊིམ་ཕོལ་གཉིས་པ་བྱས། ཕི་རི་ཐྲོ་གཉིས། ཊུ་ཤོཊ་བྱས་བྱས་རེ་རེ། གལ་སྲིད་འཛུལ་མིན་ན་ཀྲང་ཀི་གཅིག་མི་གཟིགས་མ་རེད། ཨོ་ད་དེ་འཛུལ་མ་སོང་། གལ་སྲིད་བྷ་སི་ཀེ་ཊི་དེ་གཅིག་པ་གཅིག་པ་ཡིན་མིན་ད་དེ་འདྲའི་ཊིམ་ཕོལ་དེ་དཔེ་ཁྱད་པར་འགྲོ་རེད། ད་ཡིན་ན་ཁྱད་པར་ཞེ་པོ་ཡོད་དུས་ཞེ་པོ་ཅིག་ད་དེ་ག་ཚོད་ཁྱད་པར་འགྲོ་མ་རེད། ཨོ་དེ་འཛུལ་མ་སོང་། བཤད་སྒྲུབ་གཉིས་ལོ་གཉིས་ཀ་འཛུལ་མ་སོང་། ད་དོན་གྲུབ་རག་སོང་། སའིཌ་ཐྲོ་རེད། དོན་རྣམ། དོན་རྣམ་གྱི་ལེ་ཨབ་དཀྱིལ་དུ་བླུགས་ཏེ་ཡག་པོ་ཞེ་པོ་བླུགས་སོང་། 29་དང་40། ལུགས་བསམ། ནམ་བར་12་བཤད་སྒྲུབ་ཡང་ངའི་ཕོལ་རག་སོང་། བྱས་ཙང་in act of shooting ཟེར་ནས་མེད་ན་ཨ་ནི་ཕི་རི་ཐྲོ་རག་མ་རེད། Number 13, fourth foul. Team foul third. གཞི་ནས་ཊིམ་ཕོལ་ཆགས་རེད། ད་ནམ་བར་10་པ། ད་ལྟ་རྒྱལ་མཚན་ཕོལ་བཟོས་རེད། ད་བྱས་ཙང་ཕོལ་བཟོས་པ་ཚང་མ་ཕི་རི་ཐྲོ་གཉིས་གཉིས་རག་གི་རེད། ཕི་རི་ཐྲོ་དང་པོ་དེ་བླུགས་ཐུབ་མ་སོང་། རིན་ཆེན་དང་པོ་དེ་མིས་བྱས་སོང་། གཉིས་པ་དེ་འཛུལ་མ་སོང་། རིན་ཆེན་ད་ཁོང་ཚོ་ཡོད་ནི་མིན་འདི་རེད། དོན་གྲུབ་ལྷོད་ལྷོད་ཞེ་པོ་ཅིག་མི་གེམ་མེ་ཀར་ཡོད་ནི་མིན་འདི་རེད། ད་TTL་best player དེ་ཅིག་ཁོ་རང་རེད་ཤག་རིན་ཆེན་སི་ཀོར་ཡག་པོ་ཞིག་བླུགས་འདུག་ཨོ་ཧོ། ད་འདི་དུ་ལུང་རིགས་བླུགས་སོང་། སའིཌ་ནས་བྷ་སི་ཀེ་ཊི་གཉིས། བོལ་མར་རག་སོང་། ཨོ་ཧོ། ལེ་ཨབ། ནམ་བར་10་པ་TTL་ཀུན་དེ་རྒྱལ་མཚན་ཕོལ་རེད། Number 10, TTL, second foul. ད་ལྟ་ རིན་ཆེན། ད་ལྟ་ཊོབ་སྐོར་ར་ན་རིན་ཆེན་གཅིག་ཡོད་རེད། དོན་རྣམ་གཅིག་ཡོད་རེད། ཨོ་ཧོ་རིན་ཆེན་འདི་ཕངས་པོ་ཞེ་པོ་ཅིག་རེད། ཊོབ་སྐོར་ར་རག་ཡ་ལ་ད་ལྟ་པོན་བྷ་སི་ཀེ་ཊི་གཅིག་གཉིས་ཙམ་ད་ཁྱད་པར་ཡོད་མ་རེད། པི་ལེ་ཡར་བཞི་ཙམ་ཅིག་འདུག་བྱས་ཙང་འདི་འདྲའི་མིས་བྱེད་དུས་ཕངས་པོ་ཞེ་པོ་རེད། དེའི་གོ་སྐབས་རག་ཁག་པོ་རེད། རིན་ཆེན་དེ་བཞིན་ད་ཐེངས་མ་བཞི་འཛུལ་ཡོད་མ་རེད། ཕི་རི་ཐྲོ། དེའི་གི་ཏན་ཏན་ཁྱད་པར་འགྲོ་གི་རེད། དོན་རྣམ་བཅས་ཕུན་ཚོགས་སྤྲད་སོང་། དོན་རྣམ། དོན་གྲུབ་ཁོ་རང་གི་ལེ་ཨབ་ཡག་པོ་ཞིག་བོར་བེད་སྤྱོད་ཡག་པོ་ཞིག་བཏང་སོང་། ད་བསོད་ནམས་རག་སོང་། ཊི་ཊི་ཨེལ་བསོད་ནམས་ཀྱིས་བླུགས་སོང་། བསོད་ནམས་ཀྱིས་བླུགས་ཏག་ཏག་བླུགས་སོང་། ལུང་རིགས་ཁྲིད་འགྲོ་འདུག་ལུང་རིགས་གཡོན་ངོས་ཅན་ཁྲིད་འགྲོ། ལུང་རིགས་ལག་པ་གཡོན་མ་གཡས་གཡོན་དུ་ཁོ་ཚོ་རྩེད་མོ་རྩེ་མང་ཆེ་ལྟ་སུ་ཞིག་གར་འདུག་ན་ལག་པ་གཡས་གཡོན་ཁྱད་པར་ཁྱོན་མི་འདུག་ནམ་བར་6པ་ཊི་ཊི་ཨེལ་ཕུན་ཚོགས་ཀྱིས་ཕོལ་བཟོས་སོང་། བྱས་ཙང་ད་དེ་ཕི་རི་ཐྲོ་གཉིས་ཡོད་རེད། ད་དེ་ཁག་པོ་བྱས་སོང་། Number 6, first foul. ཊའིམ་ཨའུཊ་ལེན་སོང་། 2 minutes. Last་2 minutes. བྱས་ཙང་སྐར་མ་2ལས་ཡོད་མ་རེད། སྐར་མ་2ནང་ལ་བྷ་སི་ཀེ་ཊི་13བླུགས་ཁག་པོ་ཞེ་དྲག་རེད། བྱས་ཙང་སྐར་མ་2ནང་བླུགས་13བླུགས་ཡས་དེ་ཁག་པོ་ཞེ་པོ་ཆགས་བསྡད་རེད། ཡིན་པས་ནས་དེ་ཟེར་དུས་ད་ཕལ་ཆེར་2017བྷ་སི་ཀེ་ཊི་བོལ་མཐའ་མའི་འགྲན་བསྡུར་དེ་ལུགས་བསམ་ཕལ་ཆེར་དེ་ཐོབ་པ་འདྲ་པོ་ཆགས་འགྲོ་གི་རེད། བྱས་ཙང་སྐར་མ་2ནང་ཁོ་ཚོས་ཀྱི་དུས་ཚོད་འཕྲོ་བརླག་བཏང་སྲིད་ཀྱི་རེད། ད་ལུགས་བསམ་ཁོ་ན་ཚོ་ཕར་ཚུར་གོ་བསྡུར་བྱེད་དགོས་ག་རེ་བྱེད་དགོས་འདུག་སྐར་མ་2དེ་ག་འདྲས་བེད་སྤྱོད་བཏང་འདུག་ཊི་ཊི་ཨེལ་གྱི་སྐར་མ་2དེ་ག་འདྲས་བྱེད་དགོས་འདུག་དེ་ཕི་རི་ད་ཡག་ཤོས་དེ་ག་ཚོད་ཐི་རི་པོན་ཊི་བླུགས་ཡ་རང་རེད། ཐི་རི་པོན་ཊི་ཁ་ཤས་བླུགས་པས་ན་དཔེར་ན་གསུམ་བླུགས་ན་དགུ་ཡར་བཞག་འདུག་རེད། 44སླེབས་བསྡད་རེད། བྱས་ཙང་འདི་ད་ཐི་རི་པོན་ཊི་བླུགས་ཡ་ད་ཁོ་ཚོ་ཐབས་ཤེས་བྱེད་ཀྱི་རེད། ཕི་རི་ཐྲོ། ལུང་རིགས་ཕི་རི་ཐྲོ་གཉིས་རག་རེད། དེ་འཛུལ་མ་སོང་། ལུགས་བསམ་ཕི་རི་ཐྲོ་རག་མང་ཆེ་བརྒྱ་ཆ་མ་སོང་བརྒྱ་ཆ་50མིས་བྱས་སོང་། བརྒྱ་ཆ་50བླུགས་ཐུབ་མ་སོང་། དེ་འཛུལ་མ་སོང་། ཨོ་ཡང་ཕི་རི་ཐྲོ། ནམ་བར་7པ་ཊི་ཊི་ཨེལ་གྱི་བྱང་ཆུབ། བྱང་ཆུབ་ཕོལ་རག་སོང་། བྱས་ཙང་ད་རིན་ཆེན་དེ་ཐེངས་མ་གསུམ་པ་དེ་རེད། རིན་ཆེན་ཊོབ་སྐོར་ར་ནང་བསྟན་དེ་འགྲོ་གི་ཡོད་རེད། བྱས་ཙང་དེ་རྗེས་ཐེངས་མ་གཉིས་བྷ་སི་ཀེ་ཊི་བཞི་ཁོ་རང་མིས་བྱས་རེད། ད་ད་ལྟའི་དེ་གཉིས་རག་རེད། ད་དེ་ཡི་ཁྱད་པར་འགྲོ་མ་འགྲོ་ཁོ་རང་ལག་པ་རེད། ཡང་དེ་མིས་བྱས་སོང་། དེ་ངས་ཞུས། ལུགས་བསམ་གྱི་ཊོབ་སྐོར་ར་ཅན་སི་བྱེད་མཁན་དེ་ཁོ་རང་ད་དེ་གས་མིས་བྱས་པས་ན་དེ་ཁྱད་པར་འགྲོ་གི་རེད། པོན་ཊི། ཐེངས་མ་དྲུག་དེ་རེད་ད། དེ་མིས་བྱས་ན་ཐེངས་མ་དྲུག་མིས་བྱས་རེད་ད། ཕི་རི་ཐྲོ་དྲུག་མིས་དྲུག་གས་མིས། དེ་ཕངས་པོ་རེད། ནམ་བར་4པར་ཕོལ་རག་སོང་། Number 4, Luksam first foul. ཨོ། ཨོ་ཧོ། ཇམ་བོལ་འདི། དེ་ཨེ་རོ་གི་རེད། བྱས་ཙང་དེ་ཊི་ཊི་ཨེལ་རེད། ད་བྱང་ཆུབ་དང་ལྷུན་གྲུབ་གཉིས་ཀས་སླེབས་སོང་། ཨོ་ཧོ། ད་དེ་རེད། ཊི་ཊི་ཨེལ་གྱི་ཐི་རི་པོན་ཊི་རེ་བ་བྱས་ན་མ་གཏོགས་གཞན་ཁག་པོ་ཞེ་དྲག་ཅིག་རེད། ཐི་རི་པོན་ཊི་རང་སྒང་འགྲོ་དགོས་རེད། ད་ལྟ་ཊོབ་སི་ཀོ་རར་ནང་འགྲོ་གི་རེད། ད་རིན་ཆེན་བདེ་ཆེན་བྷ་སི་ཀེ་ཊི་དེ་ག་བླུགས་ནས་ཕལ་ཆེར་ཁོ་རང་ཊོབ་སི་ཀོ་རར་ཁོ་རང་རེད། ཡིན་ནའི་དེ་རིང་མང་པོ་མིས་བྱས་རེད། ཨོ་བཤད་སྒྲུབ། བཤད་སྒྲུབ་སི་ཀི་རིན་སྤྲད་ག་བྱས་ཡིན་ནའི་བོལ་དེ་མིས་བྱས་སོང་། བྱས་ཙང་ད་ལྟའི་ཊུར་ན་མེན་ཊི་དེའི་ནང་ལ་24་སེ་ཀེན་ཌི་ཝའི་ལེ་ཤན་ཅིག་བྱུང་ཡོད་མ་རེད། དེ་ཟེར་དུས་ང་ཚོའི་བོད་པའི་རྩེད་མོ་རྩེ་སྟངས་དེ་བོལ་རག་དང་ལམ་སང་ཡར་འགྲོ་ཡ་མ་གཏོགས་སྤོ་ལོ་ཉར་བྱས་དུས་ཚོད་བཀག་ཡ་དེ་ཇི་ལྟར། ཨོ་ཧོ། ནམ་བར་4་པར་ཕོག་ར་དེ་ཡང་ཕི་རི་ཐི་རོ་གཉིས། Number 4, TJ, second foul. TJ, team foul. རིན་ཆེན། རིན་ཆེན་ཊིམ་ཕོལ། རིན་ཆེན་ད་ད་ལྟ་འདི་རག་པའི་འདི་བདུན་པ་དེ་རེད། བོལ་བདུན་དྲུག་རག་བྱས་དྲུག་ནས་གཅིག་བླུགས་ཐུབ་པ་མ་རེད། ད་ད་ལྟ་དེ་བླུགས་བདུན་པ་དེ་རེད། དེ་མིས་ཞིབ་བྱས་རོགས་ཊོབ་སི་ཀོ་རར་དེ་དཀའ་ངལ་འཕྲད་རེད། ད་གཞི་ནས་གཅིག་ཡིན་རེད། བྷ་སི་ཀེ་ཊི་བདུན་ནང་གཅིག་མ་གཏོགས་བླུགས་ཡོད་མ་རེད། དེ་འཛུལ་མ་སོང་ཡང་རིན་ཆེན། ལུང་རིགས་འདུག་བོལ། ལུང་རིགས་རག་མ་སོང་། བཤད་སྒྲུབ་ཀྱིས་རི་བའུན་ཌི་ལེན་སོང་། བཤད་སྒྲུབ་ཀྱིས་ད་ལྷུན་གྲུབ་ལ་སྤྲད་སོང་། ཨོ་ཧོ། ད་དེ་རིང་ཁོང་ཊི་ཊི་ཨེལ་ཕ་སི་ཊི་པི་རི་ཡོཌ་ཡག་པོ་ཞིག་རག་སོང་། ཨོ། ནམ་བར་13་བསོད་ནམས་ཀྱིས་བླུགས་སོང་། ད་སི་ཀོར་30། ཁོང་ཚོ་ལུགས་བསམ་47་བྱས། 33་རེད་ཤག 47་དང་33། ཡང་ངའི་ཕ་སི་ཊི་པི་རི་ཡོཌ་ཞིག་རག་སོང་། ཨོ། བསོད་ནམས་ཀྱི་ཕ་སི་ཊི་པི་རི་ཡོཌ་བྱས་བྷ་སི་ཀེ་ཊི་གཉིས་བླུགས་བྱས་36། 36་དང་47། ད་དུས་ཚོད་རྫོགས་སོང་། དེ་ལྟར་ཊི་ཊི་ཨེལ་ད་ལྟ་འདི་ཐོབ་རེད། ཁ་སང་ཊི་ཊི་ཨེལ་དང་ལུགས་བསམ་2017་གྱི་གཅིག་རྒྱ་ཡ་རྒྱལ་ཡོངས་སུ་རེད། དེ་བྷ་སི་ཀེ་ཊི་སིལ་བུ་གི་འགྲན་བསྡུར་དེ་གི་ཨང་དང་པོ་ལུགས་བསམ། བེ་ལ་ཀོ་པི། ཨང་གཉིས་པ་ཊི་ཊི་ཨེལ་རེད་ཤག་ད་དེའི་རྗེས་ལ་གསོལ་རས་སྤྲད་དེ་ག་རེད་ཤག་ད་ཊིམ་གཉིས་ཕར་ཚུར་ཡག་པོ་ཞེ་པོ་འདུག་ཡག་པོ་ཞེ་པོ་རྩེས་སོང་། བྱས་ཙང་ཕར་ཚུར་གཉིས་ཀའི་གི་ཕལ་ཆེར་གཅིག་ནི་ལྷོ་ཕྱོགས་རེད། གཉིས་ནི་མི་ཡིན་པའི་ནས་གཅིག་རྩེད་མོ་རྩེ་མཁན་ཚང་མ་ཕར་ཚུར་ལ། གཅིག་གཅིག་ཀུ་ཅི་ཀུ་ཅི། གཅིག་ང་གཅིག་བཏང་རོགས་གཅིག་གོང་གོང་ལ། དོན་གྲུབ་ཚེ་རིང་། དོན་གྲུབ། མགོན་པོ་ཁ་ཚ་ནོ། ལུགས་བསམ་དེ་རིང་དེ་མཐའ་མའི་རྩེད་འགྲན་དང་རྒྱལ་ཁ་ཐོབ་རེད། 2017་ཨ་ཙེ་སིལ་བུ་གི་རྒྱལ་ཁ་ཁྱེད་རང་ཚོ་ཐོབ་རེད། དེ་ཟེར་དུས་ད་ལྟའི་བོད་པའི་སྤྱི་ཚོགས་ནང་སིལ་བུ་གི་རུ་ཁག་ཡག་ཤོས་ཁྱེད་རང་ཚོ་ཆགས་བསྡད་རེད། དེ་ལ་ཁྱེད་རང་ཚོ་ངོས་འཛིན་ག་རེ་ཡོད། ཨ་ནི་ཐོག་མ་དེ་ལ་ད་ལྟ་ཨོར་ག་ནའི་ཛར་ཚང་མ་ལ་རོ། ཨ་ནི་ཐུགས་རྗེ་གནང་ཞུ་ཡིན་རོ། ཨ་ནི་ཊུར་ན་མེན་ཊི་འདི་དཔེ་ཡག་པོ་ཚགས་ཚུད་པོ་ཞུ་རེད་རོ། ཨ་ནི་འདི་ནང་ལོགས་ལ་ཨ་ནི་ཨོར་ག་ནའི་ཛར་བྱེད་མཁན་ད་མེམ་བར་ཚང་མ་ལ་ཐུགས་རྗེ་གྲངས་མེད་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ཐོབ་པ་དེ་དགའ་པོ་ཞེ་པོ་བྱུང་ཟེར་རོ། སྤྱིར་བཏང་ནས་ད་ལྟ་ཁ་སང་ཨོལ་སི་ཊར་དང་ས་ར་ཁེ་ན་ཏིས་ང་ཚོ་ཊཕ་འགྲོ་གི་རེད་བསམ་སོང་། ཨ་ནི་ད་ལྟ་ཊིམ་འདི་ད་སྤྱིར་བཏང་ནས་ང་ཚོ་རྟག་པར་རྩེ་རྩེ་བར་རོ། ཨ་ནི་ག་དུས་རྟག་པར་རྩེ་ན་མཉམ་པོ་རྟག་པར་ང་ཚོ་ཐོབ་བསྡད་ཀྱི་ཡོད་རེད། བྱས་ཙང་ད་རིང་ཊིམ་འདི་ཏིས་ང་རང་ཚོ་གདེང་ཚོད་མང་ང་འདྲ་ཞིག་སླེབས། ཡིན་འགྲོ་ཅི། ཨ་ནི་ད་ལྟ་འདི་ཊར་ནིང་པོ་ཡིན་ཊི་དེ་ག་རེད། ཊར་ནིང་པོ་ཡིན་ཊི་འདི་ང་ཚོ་གཟུགས་པོ་རིང་བ་གཉིས་ཡོད་རེད། གཅིག་ང་ད་རིང་དམིགས་བསལ་ང་ཚོ་ལག་པ་ཏིས་ཡག་པོ་འགྲོ་སོང་། ཐི་རི་པོ་ཡིན་ཊི་སའིཌ་ལ། འོ་འདི་འདྲ་བྱས་ནས་ཡག་པོ་འགྲོ་ལམ་འགྲོ་འགྲོ་འཇུས་སོང་ཏིས། གཉིས་ཀ་ཡག་པོ་རྩེས་སོང་ཊིམ་གཉིས་ཀ། ཁོང་ཚོས་ཀྱི་ལྷག་པ་དེ་ཊར་ནིང་གཅིག་ངས་བསམ་པ་ལྷག་པ་དེ་སེ་ཀེན་ཌི་ཀོ་ཊར་ནང་ལ་ཕའིབ་ག་ཚོད་ཕའིབ་ལྔ་ག་ཚོད་ཕོལ་ལྔ་བཟོས་རེད། དེ་གི་ཁྱེད་རང་ཚོའི་ཁྱད་པར་ཕྱིན་རེད་པས། འདི་སྤྱིར་བཏང་ང་རང་ཚོ་ད་ལྟ་ཊིམ་ཚོགས་འདུ་ཚོགས་བཞིན་པའི་སྐབས་སུ་སྤྱིར་བཏང་ང་ཚོ་འདི་ལ་ལབ་པ་ཡིན་རོ། ང་ཚོ་གཟུགས་པོ་ཆེན་པོ་དེ་ནས་མང་པོ་རོ། ནང་ལོགས་གཟུགས་པོ་རིང་བ་གཉིས་ཀྱིས་ཁོ་རང་ཚོ་གི་གཟུགས་པོ་རིང་བ་ཕོལ་གང་མང་མང་བྱེད་བཅུག་ཡ་ཕྱིན་པ། པ། ཁོ་ཚོ་ག་ཚོད་ཕོལ་མང་བྱས་ན་ནི་ཁོ་ཚོ་གཞུག་ལ་ལྷོད་ལྷོད་ཚགས་བརྩིས་རོ། རེད། ཁོ་ཚོ་ཁྱེད་རྩེད་མཁན་ཚང་མ་མར་སྟོན་དགོས་བསམ་སོང་། དེ་ངས་དེ་འདྲ་འགྲོ་དམིགས་ཡུལ་ཏག་ཏག་ཁུངས་ཡིན་རོ། དོན་དག་ཡག་པོ་འགྲུབ་སོང་། ད་ལྟ་དེ་དྲ་རྒྱའི་ཐོག་འགྲོ་དགོས། དྲ་རྒྱའི་གཟིགས་མོ་གཟིགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོར་ཁྱེད་རང་གི་མེ་སེ་ཇི་ག་རེ་ཡོད་ལགས། ཨ་ནི་ཚང་མ་ལྟད་མོ་གཟིགས་མཁན་ཚང་མ་བྱས། ད་ག་ནང་བཞིན་གྱི་སྦེལ་ཀོབ་ལ་ད་སློབ་ཕྲུག་མང་པོ་རེད་རོ། བྷ་སི་ཀེ་ཊི་བོལ་དགའ་པོ་ཞེ་པོ་དེ་ནི་མང་པོ་རེད། ཁོང་ཚོ་སུ་ཅེ་ད་ལྟ་སླེབས་ཚོད་མ་རེད། མང་པོ་ཅིག་སློབ་སྦྱོང་བྱས། མང་པོ་ཅིག་ལོ་ཆུང་དྲགས་ན་ནི་གོ་སྐབས་མེད་བྱས། ཉམས་མྱོང་མེད་བྱས་སླེབས་ཐུབ་ཡོད་མ་རེད། དེ་ཚོ་ཆེད་དུ་ཨ་ནི་སེམས་ཁྲལ་མ་བྱེད། ཨ་ནི་མ་འོངས་པ་དུས་ཚོད་ཡོད་རེད། ང་རང་ཚོ་ག་ལེ་ག་ལེ་ད་མ་འོངས་པ་གལ་སྲིད་ཡོད་པ་ཡིན་ན་ཨ་ནི་སྒོ་ནས་རྩེད་ཆོག་རེད། ཨ་ནི་འོ་འདི་ཞུ་ཡིན། ད་ངས་ད་ལྟ་རྣམ་པ་ཚོས་ཐོབ་པ་དེ་ལ་ང་ཚོས་ད་ལྟ་དེ་གྲ་སྒྲིག་བྱུང་ཚང་མའི་ངོས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྩེད་མོ་ཡག་པོ་ཞེ་པོ་རྩེས། མཐའ་མ་དེ་རྩེད་མོ་ཡག་པོ་རྩེས་པ་དེ་ང་ཚོ་ཚང་མ་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ལྷག་པ་ལགས། དེ་རིང་ཁྱེད་རང་ཚོ་དེ་ཕའི་ནལ་དེ་ཨ་ནི་ཅིག་གི་ཨོ་ཁེ། ད་ལྟ་ཕའི་ནལ་སླེབས་དེ་ཁྱེད་རང་ཚོ་ད་ཅིག་ད་དུང་ཡག་པོ་ཞིག་རྩེད་ཤོག་རེད། ད་ངས་འདུག་ད་ལྟ་ཊར་ནིང་པོའིན་ཊི་གཅིག་ག་རེ་མཐོང་སོང་། ཁྱེད་རང་ཕོལ་ལྔ་དེ་སྔ་པོ་ཞེ་པོ་ཅིག་རག་རེད། དེ་གི་ཁྱད་པར་ཕྱིན་ཡོད་ན་མེད་ན། ད་དེ་ཡང་ཏིས་ཅིག་ད་ཊིམ་ལ་ཁྱད་པར་འགྲོ་སོང་ར། ཨ་ནི་ཅིག་ད་བོལ་དང་པོ་དེ་ཕོལ་ལྔ་ཆ་ནས་ང་བྱས་དེ་ཏིས་ད་དེ་རིང་ཏིས་གྱོང་རག་སོང་ལ་ཡིན་གྱི། སྤྱིར་བཏང་རྩེད་མོ་ག་འདྲ་བྱུང་ཡོད་ན། ཐོག་མར་ཚང་མ་ཁྱེད་རྣམ་པ་ཚོས་འཆར་གཞི་བཏིང་པ་ནང་བཞིན་གྲུབ་ཡོད་ན་མེད་ན། ལ་ད་དེ་རིང་ཏིས་ཅིག་ང་ཚོ་དེ་ཆགས་སོང་། ཁོང་ཚོ་ད་རི་བོན་སི་དེ་རིང་ང་ཚོ་རི་བོན་སི་ལ་དེ་ཁེ་བཟང་སྟོན་ཐུབ་མ་སོང་། ཨ་ནི་ཁོང་ཚོ་ཡང་རི་བོན་སི་ཡག་པོ་ཡོད་ཆགས། ཨ་ནི་གཉིས་ཀ་དེ་འདྲ་བྱས་ནས་རི་བོན་སི་ལ་དེ་རིང་ཏིས་གྱོང་རག་སོང་ལ། ལགས་སོ། ཐུགས་རྗེ་གནང་། ང་ཚོས་ད་རིང་ད་ད་འདི་གསོལ་རས་སྤྲད་དེ་གའི་ཚང་མ་དེ་གྲ་སྒྲིག་བྱེད་ཀྱི་འདུག་ན་ཚའི་ཁ་ཐུག་རྩེད་འགྲན་གོ་སྒྲིག་ཞུས་པ་འདི་ཨ་ནི་དགེ་རྒན་ང་ལ་མཇུག་སྒྲིལ་འགྲོ་གི་ཡོད་རེད། ད་ལྟ་འཕྲོད་བསྟེན་གྱི་ཟུང་འབར་གྱིས་ད་ལྟ་དེ་བཀའ་སློབ་གནང་གི་འདུག་ཨ་ནི་རྩེད་འགྲན་པ་དང་དེ་མཉམ་ཞུགས་གནང་མཁན་ཨ་ནི་འབྲེལ་ཡོད་ཚོ་ལ་ལེགས་གསོལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ད་དུས་ཐོག་ལ་ཕྱག་རྟགས་ཕུལ་ཡ་ཡིན། དང་པོ་དེ་ལ་མཚན་བསྟོད་ཕུལ་ཡ་ཡིན། ཨ་ནི་to the referees and the officials. རྣམ་པ་ཚོ་ཕེབས་དང་མཚན་བསྟོད། Please, you may please go in front of there. ཨ་ནི་དེའི་ཐོག་ལ་སྐུ་ངོ་བདེ་སྲུང་བཀའ་བློན་མཆོག་ལ་ཨ་ནི་ཁོ་རང་ཚོ་ལ་ཕྱག་རྟགས་ཕུལ་རོགས་བྱེད་ཞུ་ཡ་ཡིན། ཚང་མ་ཕྱག་ཡག་པོ་བརྡབ་གནང་རོགས་གནང་། རེ་ཕ་རི་དེ་གའི་ལ་གསོལ་རས་གནང་གི་ཡོད་རེད། ད་ལྟ་རེ་ཕ་རི་དེ་གའི་ངས་དེ་བཞིན་གོང་དུ་ཞུས་པ་ནང་བཞིན་ཧི་མ་ཅལ་ཁ་ས་གོང་དང་དེ་པན་ཇབ་ནས་ཨམ་རི་སར་ནས་སླེབས་རེད། བྱས་ཙང་ད་ལྟ་བདེ་སྲུང་བཀའ་བློན་མཆོག་ནས་ཁོང་རྣམ་ཚོར་གསོལ་འདུག་Thank you very much. ཐུགས་རྗེ་ཆེ་གནང་། ད་དེ་ནས་ད་ལྟའི་གི་འདི་རྩེད་མོ་རྩེ་མཁན་གྱི་ཁོངས་ནས་ཨ་ནི་ཕ་གི་སིལ་སྡོང་མང་ཤོས་འཕེན་མཁན་གྱི་བླུག་མཁན་གྱི་best scorer Top scorer དེ་རེད། རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོ་གཞིས་ཆགས་ཀྱི་དོན་རྣམ་ལགས་རེད་ཤག་ཨོ་དོན་རྣམ་ལགས་རག་ཤག Top scorer། སྐུ་ངོ་ཤེས་རིག་བཀའ་བློན་མཆོག་ལ་ཨ་ནི་གསོལ་རས་འདི་གསོལ་སྟོན་གནང་རོགས་ཞེས་ཞུ་བ་ཡིན། དོན་རྣམ་ཨ་ནི་བེ་ད་top scorer རག་རེད། ཨ་ནི་དོན་རྣམ་གྱི་top scorer བྱས། ཨ་ནི་དེ་པར་རྒྱག་ག་དོན་ཁོ་རང་སྤུན་ཀྱག་ལྷུན་གྲུབ་རྒྱག་གི་འདུག Top scorer སྒོར་མོ་2500་འདུག་དེ་རྗེས་སྔོན་ལ་དེ་66། ཁོང་ཚོས་རྩེད་མོ་བཞི་རྩེ་རྗེས་66་རེད། རྩེད་འགྲན་རུ་ཁག་ཚོ་ནས་རྩེད་མོ་ལེགས་ཤོས་དང་། ད་སྤྱོད་ཚུལ་ཡག་ཤོས་དེ་རེད། རེ་བ་བཟང་སྤྱོད་དང་ལྡན་པ་རྩེད་ཐང་གི་ཡག་པོ་ཚང་མ་ཐོག་ནས་གཟེངས་རྟགས་ཐོབ་པའི་གི་རྩེད་འགྲན་རུ་ཁག་དེ་ས་རཱ་མཐོ་སློབ་ཀྱི་རྩེད་ཐང་རེད་ཤག Team play ས་རཱ་རུ་ཁག་ལ་རག་རེད། བྱས་ས་རཱ་གི་རུ་ཁག་དེ་དངོས་གནས་དེ་བྱས་ཙང་ཁོང་ཚོ་ཡག་པོ་ཞེ་པོ་འདུག་སུ་ཕེབས་ཡོད་ན་འདི་ཆིབས་བསྒྱུར་གནང་ཡོད་ན་ཕེབས་གནང་རོགས་ཞེས་ཞུ་བ་ཡིན། ད་དེ་མོ་རང་བི་གེ་ནཱས་བྱས། སྤྱི་འཐུས་ཚོགས་གཙོ་ཟུར་པ་གོང་པད་མ་འབྱུང་གནས་ལགས་མཆོག་ལ་གསོལ་ཇ་གནང་རོགས་ཞེས་ཞུ་བ་ཡིན། ས་ར་རྩེད་མོ་རྩེ་མཁན་བུ་ཚོ་སླེབས་སོང་མ་རེད། བྱས་ཙང་ད་ལྟ་ཁོང་ཚོའི་གི་ཊིམ་མེ་ནེ་ཇར་ལྷག་སྒྲོན་ལགས་ཀྱིས་གསོལ་རས་དེ་བཞེས་ཀྱི་འདུག་ལགས། སྒོར་མོ་5000་གི་ཕྱག་རྟགས་དེ་ཡོད་རེད། ཐུགས་རྗེ་ཆེ། ས་ར་གི་སྐུ་ཚབ་ཕེབས་སོང་། ཐུགས་རྗེ་ཆེ། ད་དེ་ནས་ད་རིང་གི་རྩེད་མོ་གནང་བའི་གི་གྲུབ་འབྲས་ཀྱི་ཐོག་ནས་རྩེད་རིགས་རུ་ཁག་ཨང་གཉིས་པ་བཞེས་མཁན་གྱི་ ཨང་གཉིས་པ་དེ་གའི་རུ་ཁག་རེད། བདེ་སྐྱིད་སླར་གསོ་རུ་ཁག་རྩེད་འགྲན་པ་རྣམས་ཕེབས་རོགས་གནང་ཞུ་ཡ་ཡིན། དེའི་ཐོག་ལ་དཔལ་ལྡན་སྐུ་ངོ་ཕྱི་དྲིལ་བཀའ་བློན་མཆོག་ཨ་ནི་ཟུར་འཛིན་གནང་རོགས་ཞེས་ཞུ་བ་ཡིན། བདེ་སྐྱིད་སླར་གསོ་རྩེད་འགྲན་པ་རྣམས་གདན་འདྲེན་ཞུ་ཕེབས་རོགས་གནང་། ཚང་མ་ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ། བདེ་སྐྱིད་སླར་གསོ་རྩེད་ཕེབས་རོགས་གནང་། རྩེད་མོ་རྩེ་མཁན་ཚང་མ་མར་འགྲེང་འགྲོ་འདུག་ལྷག་པ། དཀོན་མཆོག་བསོད་ནམས། བྱང་ཆུབ། བསྟན་འཛིན། ཕུན་ཚོགས། དོན་རྣམ། ལྷུན་གྲུབ། བཤད་སྒྲུབ། ཨང་གཉིས་པ་ལེན་མཁན་དེ་ཊི་ཊི་ཨེལ་བདེ་སྐྱིད་སླར་གསོའི་རུ་ཁག་རེད། ངས་དེ་རྗེས་ཁོང་རྣམ་ཚོར་དྲི་བ་ཞུ་དུས་ཁོང་རྣམ་ཚོ་གཅིག་ག་རེ་བྱས་ཙང་ཁོང་ཚོའི་གི་ཀེབ་ཊེན་གཟུགས་པོ་རིང་པོ་ཕི་ཊི་ཕིཊ་2་མ་ཟིན་ཁོ་རང་སེ་ཀེན་ཌ་ཀོར་ཊར་ནང་ཕོལ་ལྔ་ཟེར་ཆོག་དེའི་གི་ཁོང་ཚོ་ཏན་ཏན་ཁྱད་པར་ཕྱིན་ཡོད་རེད། དེ་ནས་ཀྱི་གཅིག་ག་རེ་བྱས་སོང་ན་དོན་རྣམ་ཁོང་ཚོས། རྩེད་མཁན་རུ་ཁག་ཚང་མས་གཅིག་ལས་གཅིག་ཡག་རྩེད་གནང་སོང་། དེ་ནང་ལོགས་དེ་རིང་རྩེད་མཁན་རྣམ་པ་གཉིས་ཀྱིས་ཞེ་དྲག་གི་ཡག་པོ་རྩེད་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ད་རིང་གི་གཟིགས་སྐོར། ད་ཨང་གཉིས་པའི་བྱ་དགའ་དེ་ལ་སྒོར་མོ་30000་ཐམ་པ་འདུག་ཁོང་ད་ལྟ་འཕྲོད་བསྟེན་བཀའ་བློན་གྱི་གསོལ་རས་བྱ་དགའ་དེ་གསོལ་རས་གནང་གི་འདུག་ཐུགས་རྗེ་ཆེ། ད་དེ་ནས་ད་རིང་གི་སིལ་སྤོལ་རྩེད་འགྲན་གྱི་རུ་ཁག་ཚང་མའི་ཐོག་ནས་ཉི་མ་མང་པོ་ཅིག་ལ་འགྲན་བསྡུར་གནང་བྱས་བྱས་ནས། ད་ལྟ་ཝི་ནར་དེ་མར་ཀློག་གནང་གི་འདུག་ད་རིང་གི་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ད་དེ་ནས་ད་རིང་གི་རྩེད་འགྲན་ཐོག་ནས་སིལ་སྤོལ་རྩེད་འགྲན་ཨང་དང་པོ་བཞེས་གནང་མཁན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་རུ་ཁག་ནང་ཕེབས་གནང་རོགས་གནང་། དེ་ལ་སྐུ་ངོ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་བྱ་དགའ་གསོལ་རས་ཟུར་འཛིན་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ཕྱག་བརྡབ་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ནས་ཁོང་རྣམ་ཚོར་ཨང་དང་པོར་བྱ་དགའ་གནང་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་ནས་གསོལ་རས་གནང་གྲུབ་སོང་། ཨང་དང་པོའི་བྱ་དགའ་སྒོར་མོ་ཁྲི་ལྔ་སྟོང་ཕྲག་50་དང་། ཚང་མ་ཕྱག་བརྡབ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། དགོངས་སུ་ཞུ། ད་རིང་རྩེད་མོ་འདི་དང་འབྲེལ་བའི་ཐོག་ལ་ཨ་ནི་གོ་སྒྲིག་ཐོག་ལ་ཕྱག་རོགས་གནང་མཁན་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་དང་། བོད་གཞོན་ནུ་ལྷན་ཚོགས། དེ་ནང་བཞིན་ཕྱག་རོགས་གནང་མཁན་གཞན་ཚང་མ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། བསྔགས་བརྗོད་གྲངས་མེད་ཞུ་གི་ཡོད། དེ་ནང་བཞིན་གྱི་རྩེད་མོ་རྩེ་མཁན་རྣམ་པ་རེད། དེ་ལ་ཉི་མ་རྟག་པར་ཨ་ནི་རྩེད་མོ་གཟིགས་ག་ཕེབས་མཁན་གྱི་མི་མང་རྣམ་པ་ཞེ་དྲག་གི་ཨ་ནི་ཀུན་སྤྱོད་ཡག་པོ་དང་ཨ་ནི་མཉམ་ཞུགས་མཐུན་འགྱུར་ཞེ་དྲག་ཡག་པོ་གནང་སོང་། ཨ་ནི་རྩེད་མོ་རྩེ་མཁན་ཚོ་དང་གཟིགས་མཁན་ཚོ་ཚང་མ་ལ་སེམས་ཤུགས་ཡག་པོ་སྤར་གནང་སོང་། སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་གྲངས་མེད་ཞུ་ཡ་ཡིན། ཨ་ནི་རྗེས་མ་བསྐྱར་དུ་རྩེད་འགྲན་འདི་དག་ལ་མཇལ་ཞུ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།